འོ་མིའི་བུ་མོ་སྤྲོ་སྣང་ལྡན་པ་ཅིག་བཟོས་ན་ད། འདི་ག་རེ་རང་འགུལ་ནས་ཆུ་ཐོན་བྱས་ཨ་ལུས་འབྲེལ་ཞུས་ཏེ་སྐྱིད་ཡོད་རེད་བ། ཡ་ད་ང་ཚོ་འོ་ཡ་ཁ་སྐྱེ་ས་གི་ས་ཆ་གསུམ་ལག་པ་ཐུག་ས་གི་ས་ཆ་གསུམ་བུ་མོ་ཡ་ཚོར་སྣང་སྤྲད་རྩ་ཡར་ལངས་ཡག་གི་ས་ཆ་དྲུག་འདི་བཤད་སྙིང་བྲོད་ན་ཨང་ཀི་6666མར་མནན་ཤོག་ཨ། སྐྱེས་པའི་དབང་པོ་བཟོ་ལྟ་དེ་ཨ་འདྲས་བྱས་བསྡད་མཁན་ཡོད་པས། ཡོད་ན་ཨང་ཀི་དང་པོ་ཞིག་མནན་དང་། ཡིན་བས་འདི་ག་རེ་ཟེར་ན་ལུས་འབྲེལ་དང་པོ་དེ་རེད་བ། ལུས་འབྲེལ་བཟོ་ལྟ་དང་པོ་དེ། སྐྱེས་པའི་དབང་པོ་བཟོ་ལྟ་དང་པོ་དེ། ཁྱོད་ཚོའི་སྐྱེས་པའི་དབང་པོ་བཟོ་ལྟ་དེ་དང་གཅིག་པ་གཅིག་རྐྱང་ཡོད་མཁན་ཡོད་པས། མ་ཡར་ལངས་ཚར་ནས་ད་དུང་གུག་གུག་ལས་བྱས་བསྡད་མཁན་ཡོད་ན་ཨང་ཀི་དང་པོ་ཞིག་མནན་ཤོག་ཨ། ཡོད་ན་ཨང་ཀི་དང་པོ་ཞིག་མནན་ཤོག་ཡ་མནན་ཤོག་ད། མེད་པས། མི་གཅིག་མི་ཤོར་མ་རེད། མི་གཉིས་མི་གསུམ། ལབ་ཤོག་ཨ། སྐྱེས་པའི་དབང་པོ་ཡར་ལངས་ཚར་དུས་ཙམ་པ་མཁྲེགས་པོ་ཆགས་ཚར་དུས་ཙམ་པ་ཨ་འདྲས་བྱས་བསྡད་མཁན་ཡོད་པས། ཨ་འདྲས་ལ་ཨ་ནི་ང་ཚོ་ལུས་འབྲེལ་བཟོ་ལྟ་དེ་ག་འདྲ་ཡིན་མེད་ངས་ལབ་ཡོང་གོ་ཨ། འདི་དྲག་པོ་རུ་འདུག་ག་དེ་དུས་ད། འདུག་ག་མནན་ཤོག་ཨ། འོ་ཡ། སྐྱེས་པའི་དབང་པོ་ཨ་འདྲས་གུག་གུག་བྱས་བསྡད་མཁན་སྐྱེས་པའི་དབང་པོ་དེ་ལ་ལུས་འབྲེལ་བཟོ་ལྟ་དེ་ལེམ་ཤུལ་ག་རེ་ཡིན་ཟེར་ཁོ་གུག་གུག་བྱེད་ཡོད་རེད་པ། ཨ་རང་ཨ་འདྲས་མ་ཞིག་འཛུལ་ཐུབ་ཡོད་མ་རེད། འོག་ནས་ཡ་ཨ་འདྲས། རྒྱུན་ལྡན་གྱི་ལུས་འབྲེལ་བཟོ་ལྟ་དེ་རང་དེ་རེད། ག་རེ་ཟེར་ན། ང་ཚོ་ཨ་ཙི་དེ་འོག་དེ་མར་བཞག་མར་ཉལ། རྐང་པ་དེ་ཡར་བྱས་བྱས་བྱས། ཁྱོད་རང་སྒང་ལ་ཡར་ལུས་འབྲེལ་བྱ་གི་ལུས་འབྲེལ་བཟོ་ལྟ་ཞིག་མེད་པས། འོ་དེ་ཡིན་པ་ཆ་བཞག་བྱས་ན་སྐྱེས་པའི་དབང་པོ་ཨ་འདྲས་ལ་ལེམ་ཤུལ་བཞག་གོ་ཤོག་ཨ་འདྲས་ལ་ལེམ་ཤུལ། ད་གཤམ་ལ་ཡང་ང་ཚོ་སྐྱེས་པའི་དབང་པོ་བཟོ་ལྟ་ཨ་འདྲས་བྱས་བསྡད་མཁན་ཡོད་པས། འདི་རང་གི་རྐང་པ། ད་འདི་རང་གི་གྲོད་ཁོག་ཡིན་པ་བྱས། གྲོད་ཁོག་ཡིན་པ་བྱས། ཡར་ལངས་སོང་དུས་ཙམ་པ་ཨ་འདྲས་ཡར། གནམ་ཡར་ཨ་འདྲས་བཀྱག་བསྡད་མཁན་འདྲ་ཡོད་པས། ཡོད་ན་ད་ང་ཚོ་འདི་བཟོ་ལྟ་གཉིས་པ་དེ་རེད་པ། ཡ་ཨང་ཀི་གཉིས་པ་མནན་ཤོག་ད། སྐྱེས་པའི་དབང་པོ་ཡར་ལངས་སོང་དུས་ཙམ་པ་ཨ་འདྲས་ཁོ་རང་ལངས་བསྡད་མཁན་ཡོད་ན་ཨང་ཀི་གཉིས་པ་མནན་ཤོག་ད། ཨ་འདྲས་ཁོ་རང་ལངས་བསྡད་མཁན་འདི། འདི་ཨ་ཀོ། ཨ་འདྲས་ཁོ་རང་ལངས་བསྡད་མཁན་ཁོ་ཚོ། འོ་ཡ་ཨང་ཀི་གཉིས་པ་མནན་ཤོག་ད། སྐྱེས་པའི་དབང་པོ་ཨ་འདྲས་ཁོ་རང་ལངས་བསྡད་མཁན་ཡོད་ན་ཨང་ཀི་གཉིས་པ་མནན་ཤོག་ཨ། མགྱོགས་སེ་ན། འོ་ཡ། མནན་ཤོག་ཨ། མནན་ཤོག་སྐྱེས་པའི་དབང་པོ་བས་ཁོ་རང་ཨ་འདྲས་ཙོག་ཙོག་ད་དེ་རེད་འདུག་བ། ཞིབ་ཅིག་བྱེད་ད་རེད་གི་ད་སིས། ཨ་འདྲས་ཁོ་རང་ཙོག་ཙོག་ལངས་བསྡད་མཁན། འོ་ཡ་དེ་ཡིན་ན་ཁྱོད་ཚོ་དགའ་ཤོས་བྱས། ཁྱོད་ཚོ་དཀའ་ལས་ཁག་གི་མ་རེད། དོན་དུ་སྐྱིད་པོ་ཡོང་མཁན་གི་ལུས་འབྲེལ་བཟོ་ལྟ་དེ་རེད། ག་རེ་ཡིན་ཟེར་ན་ད་ཁྱེད་རང་ཨ་འདྲས་ཟེར་ཡར་ལངས་གི་ཡོད་རེད་པ། བུ་མོའི་ཨོ་ཁུང་དེ་ཐད་ཀར་ཡར་འཛུལ་ཆོག་ཆོག་རེད་པ། ལུས་འབྲེལ་བཟོ་ལྟ་དེ་རང་མར། ཨ་འདྲས་མར་ཉལ། སྐྱིབ་ཤང་བྱེད་ཡར་ཤོག་ལབ། བུ་མོ་དེ་རང་གི་གཟུགས་པོའི་སྒང་ཡར་འཛེགས། ཨ་འདྲས་ལུས་འབྲེལ་བཟོ་ལྟ་ཞིག་མེད་པས། འོ་དེ་རེད་ཨ། བུ་མོས་སྒང་ལ་ཡར་འཛེགས་ཡར་མར་འགུལ་སྐྱོད་བཏང་གི་དེ་ལུས་འབྲེལ་བཟོ་ལྟ་དེ་སྐྱེས་པའི་དབང་པོ་ཨ་འདྲས་ལ་ལེམ་ཤུལ་བཞག་ད་ཧ་གོ་སོང་ཨ། ད་གཤམ་ལ་ག་རེ་ལབ་མཁན་ཡིན་ཟེར་ན། ཡང་སྐྱེས་པའི་དབང་པོ་ཨ་འདྲས་ལངས་བསྡད་མཁན་ཡོད་པ། ཨ་འདྲས་ཨ་འདྲས་ཟེར་ཡ། ཨ་འདྲས་ཟེར་ཡ་ལངས་བསྡད་མཁན་ཡོད་པས། གུག་གུག་ཨ་འདྲས་བྱས་བསྡད་མཁན། ཨ་འདྲས་དེ་ལུས་འབྲེལ་བཟོ་ལྟ་གསུམ་པོ་དེ་རེད་ཨ། ལུས་འབྲེལ་བཟོ་ལྟ་ཨ་འདྲས་ཟེར་ཡ། གནམ་ལ་ཡར་ལས་བཀྱག་བསྡད་མཁན། ཨ་འདྲས་ཡོད་ན་འོ་ཡ་ཨང་ཀི་གསུམ་པ་མནན་རོགས། ད་ང་ཚོ་སྐྱེས་པའི་དབང་པོ་ལུས་འབྲེལ་བཟོ་ལྟ་མི་འདྲ་ལ། ལུས་འབྲེལ་བཟོ་ལྟ་མི་འདྲ། སྐྱེས་པའི་དབང་པོ་མི་འདྲ་ལུས་འབྲེལ་བཟོ་ལྟ་མི་འདྲ་ལབ་དགོས་རེད་པ། འདི་ཡིན་ན་གསུམ་པ་དེ་ཡིན། ད་རང་སྐྱེས་པའི་དབང་པོ་བཟོ་ལྟ་ཨ་འདྲས་ཅིག་ཡོད་ན་འོ་ཡ་ཨང་ཀི་གསུམ་པ་མནན་ཤོག་ཨ། དེ་ཡིན་པ་དེའི་ལུས་འབྲེལ་བཟོ་ལྟ་དེ་ནི། ཁྱོད་ཚོ་སྐྱེས་པ་ལས་ནང་མ་རེད། རྒས་པ་ལས་ནང་མ་རེད། སྤྲོ་སྣང་ཁོ་རང་ལྡན་པའི་ལུས་འབྲེལ་བཟོ་ལྟ་ཁྱོད་ཚོ་དགའ་ཤོས་བྱ་དེ་རེད། ཡང་བརྙན་དང་པོ་ཨ་འདྲས་ཡོང་མཁན་ཡོད་ན་ཨང་ཀི་གསུམ་པ་མནན་ཤོག་གསུམ་པ་མནན་ཤོག་ཨ། མནན་ཤོག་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 མགྱོགས་སེ། མགྱོགས་ན་མགྱོགས་མགྱོགས། མནན་ཤོག་ཨ། ཕར་ཤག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 ་ཟེར་མར་མནན་ཤོག་ད་ཁོང་ཚོ། ཨོ་ཙི་དེ་སྒུག་བྱས་བསྡད་ཡོད་དོ་ཁོང་ཚོ། ཨོ་ཡ། ད་སྐྱེས་པའི་དབང་པོ་བཟོ་ལྟ་འདི་ལ་ལེམ་ཤུལ་བྱས་ག་རེ་ཟེར་ན། ཁོ་མགོ་ཨ་འདྲས་བཀྱག་བསྡད་ཡོད་རེད་པ། ཨ་ཙི་ཨོ་ཨ་འདྲས་ཡིན་དུས་ཙམ་པ་ཁོ་མགོ་དེ་ཨ་འདྲས་ཡར་བཀྱག་དུས་ཙམ་པ། ཚོར་སྣང་ཆ་ཚང་མགོ་ཡོད་དེ་ལས། ཨ་འདྲས་ཟེར་ཡ་བྱེད་དུས་སྐྱིད་པོ་ཡོད་རེད། ག་རེ་ཟེར་ན་ལུས་འབྲེལ་བཟོ་ལྟ་དེ་བུ་མོའི་རྐུབ་དེ་རང་བསྟན་རང་གི་རྒྱབ་ལོགས་ནས་ལུས་འབྲེལ་བྱས་ག་ལུས་འབྲེལ་བཟོ་ལྟ་དེ་ཧ་གོ་ཡོད་པས། ད་འདི་ཁྱོད་ཚོ་དགའ་ཤོས་བྱས་རེད། རེད་པས་ཁོང་ཚོ། ཨ་ཙི་རྐུབ་དེ་རང་བསྟན་རང་གི་རྒྱབ་ལོགས་ནས་ཨ་འདྲས་བྱེད་དུས་སྐྱེས་པ་ལས་ནང་མ་རེད། རྒས་པ་ལས་ནང་མ་རེད། ཚོར་སྣང་དེ་ནོ་ཤུགས་ཆེ་ལས་འདུག་ཨ། ཨ་འདྲས་ལུས་འབྲེལ་བཟོ་ལྟ་དེ་དགའ་པོ་ཡོད་ན་ཨང་ཀི་666མནན་དང་། ཡོད་པས་ཁོང་ཚོ། ལུས་འབྲེལ་བཟོ་ལྟ་དེ་མང་ཆེ་དགའ་པོ་ཡོད་རེད། དགའ་པོ་ཡོད་ན་ཨང་ཀི་666མནན་གནང་དང་། དགའ་པོ་ཡོད་ན་ཨང་ཀི་666མནན་གནང་དང་། དགའ་པོ་ཡོད་ན་ཨང་ཀི་666མར་མནན་ཤོག་ཨ། ཨང་ཀི་666མར་མནན་ཤོག་དགའ་པོ་ཡོད་རེད། ངས་ཧ་གོ་ཡོད། ག་རེ་ཡིན་ཟེར་ན་ངས་ཧ་གོ་ཡོད་ཟེར་ཞིག་མེད་པས། འོ་ཡ་རྒྱུ་མཚན་ལབ་མི་འདུག་འོ་ཡ་དེ་ཁྱོད་ཚོས་ཧ་གོ་རེད་པ་མི། འོ་ཡ་ད་དེ་འདི་ལ་སྐྱོན་ཅི་ཡོད་རེད་ཟེར་ན། ལུས་འབྲེལ་བཟོ་ལྟ་ད་ག་རེ་ཡིན་ནའི་སྟོན་ནའི་ལས་ཁྱད་པར་མ་རེད། ད་ཡིན་ནའི་ལས་ང་ཚོ་མང་ཆེ་ཤོས་ལུས་འབྲེལ་ཞུ་དུས་ཙམ་པ་ཁྱོད་གཉིས་གཉིས་ཨ་འདྲས་ཟེར་ཡ་མར་དར་དུས་ཙམ་པ་དེ་ཨ་ཙི་ཨོ་ཁུང་རེད་པ། དེ་ཨ་ཙི་ཨོ་ཁུང་། ཨ་ཙི་ཨོ་ཁུང་ཡིན་ན་དེ་ཟུར་གྱི་ཤ་དེ་ལ་བརྡར་དགོས་ཡོད་རེད། རང་ཡིན་ན་ཨ་ཅེ་ཨོ་ཁུང་ནང་ཡར་འཛུལ་འགྲོ་ཡོད་རེད་པ། འཛུལ་དུས་ཙམ་པ་ཨ་ཅེ་གི་ཤ་རང་གི་དེ་བརྡར་འགྲོ་ཡོད་རེད་པ། ཨ་ནི་ང་ཚོ་སྤུ་གུ་ཁ་ཤས་ག་རེ་དུས་ཚོད་ཐུང་དྲགས་མཁན་འདྲ་ཡིན་ན་ལས་ཚ་བརྡར་དང་ལམ་སང་ཤོར་འགྲོ་མཁན། ལས་ཚ་འགུལ་སྐྱོད་བཏང་དང་ཤོར་འགྲོ་མཁན། ད་དུས་ཚོད་ཐུང་ཐུང་ཟེར་ན་ག་ཚད་བཟོ་བ་རེད་ཟེར་ན་སྐར་མ་10་ར་སླེབས་མ་ཐུབ་མཁན། སྐར་མ་10་ཁོ་རང་སླེབས་མ་ཐུབ་མཁན་དེ་ལ་དུས་ཚོད་ཐུང་ཐུང་ཟེར་བ་རེད། གོ་སོང་ང་། ད་ང་ཚོ་སྐྱོན་ག་རེ་ཡོད་རེད་ཟེར་ན། ཡར་དཀྲུག་ཙམ་དཀྲུག་ཙམ། དངོས་གནས་ཡིན་ན་ང་ཚོ་ཡར་མར་དཀྲུག་དུས་ཙམ་པ་རང་ལའི་ཨ་ཅེའི་ཤ་སྒང་དྲུད། རང་གི་ཤ་དེ་ལའི་ཨ་ཅེའི་སྒང་ལ་དྲུད། ཕར་ཚུར་ཚོར་སྣང་སྤྲད་ཡོད་རེད་པ། ཨ་འདྲས་བྱས་བྱས་སྐར་མ་15་20་ཙམ་དྲུད་ན་ད་རང་ལའི་སྐྱིད་པོ་ཡོད་པ། རང་ཨ་ཅེ་ལ་སྐྱིད་པོ་ཡོད་རེད། ད་ཡིན་ནའི་ལས་ང་ཚོ་སྤུ་གུ་བུ་མང་ཆེ་འདྲ་འདུག་ཨ། སོ་སོ་དྲུད་དྲུད་དྲུད་སོ་སོ་དཔེ་ཤོར་རོགས་བྱས། ཨུ་ཁུང་ནང་ཤོར་ནའི་འདྲ། ཨ་ཅེ་གྲོད་ཁོག་ནང་ཨ་འདྲས་མར་བཏོན་བྱས། ཨོ་ང་ཤོར་རོགས་བྱེད་ཀྱི། གྲོད་ཁོག་ག་ཤོར་མཁན་འདྲ་ཆོག་འདུག་པ། ཨ་འདྲས་བྱས་ན་སྐྱིད་པོ་ཡོད་མ་རེད། ད་ང་ཚོ་དྲི་བ་ཅན་ནང་ངས་ཤེས་མཁན་ནང་བཞིན་ཨ་འདྲས་དྲུད་དུས་ཙམ་པ་སྐར་མ་10་ཁོ་རང་སླེབས་མ་ཐུབ་མཁན་མི་ཆ་ཚང་ལོག་གི་ཨང་ཀི་666་སླེབས་ན་ད། སྐར་མ་10་ཁོ་རང་སླེབས་མ་ཐུབ་མཁན། ད་སྐར་མ་10། དངོས་གནས་ན་སྐར་མ་20་འགོར་ད། ད་སྔོན་ལ་སྐར་མ་20་གཡུག་ཤོག་ད། སྐར་མ་10་ནས་15་ཙམ་སླེབས་མ་ཐུབ་མཁན་སྔོན་ལ་ཨང་ཀི་666་སླེབས་ན་ད། སྐར་མ་10་ནས་15་ཙམ་སླེབས་མ་ཐུབ་མཁན་ཉིན་མི་ག་ཚོད་འདུག་སྟོན་ད། མི་གཅིག་གཉིས། གསུམ། ད་དུང་ཡོད་པས། གསུམ་མ་ཤོར་མ་རེད་ཁོང་ཚོ། ཨང་ཀི་666་མནན་ཤོག་ཨ། དྲང་པོ་དྲང་བཞག་ཡིན་ད། གསུམ་བྱས། བཞི་བྱས། ལྔ་བྱས། ད་དུང་ཡོད་པས། ལྔ། ལྔ་བྱས། དྲུག་བྱས། མནན་ཤོག་ཨ། དྲུག་བདུན། བརྒྱད། དགུ། 10། 11། ད་དུང་ཡོད་པས། མི་11་མ་ཤོར་མ་རེད། 11། སྐར་མ་10་སླེབས་མ་ཐུབ་ན་ཕར་དྲང་པོ་བྱེད་ད། ཨ་ཡོ་མཐོང་མྱོང་ཡོད། ད་དུང་ཁ་ཤས་དེ་ལས་སྡུག་ཁ་སྐྱེར་ད་ཤོར་འགྲོ་མཁན་འདྲ། འཛུལ་སྐོར་འཛུལ་མ་རེད། 11། 12་བྱས། ད་ཨ་འདྲས་ག་རེ་ད་མི་12་ལྷག་སོང་ཨ། ད་ཁྱོད་ཚོ་དྲང་པོ་དྲང་བཞག་ཤེས་མི་འདུག་ད་ཁྱོད་ཚོ་ཨ་འདྲས་དུས་ཚོད་ཐུང་ཐུང་དེ་ཕར་དུས་ཚོད་རྒྱང་རིང་ཙམ་ཅིག་བཟོ་སྙིང་བྲོ་མགྱོགས་ཡོད་ན། སྐར་མ་15་ཙམ་སྐར་མ་10་ཙམ་ཨ་འདྲས་སྒུག་སྙིང་བྲོ་མགྱོགས། སྐར་མ་20་ཙམ་སྒུག་སྙིང་བྲོ་ན་མུ་མཐུད་ནས་ཨང་ཀི་666་མནན། ད་ང་རྒྱབ་ལོག་རྒྱབ་ལོག་ཅིག་རྩིས་ཡིན་ད། དེའི་རྗེས་ལ་ངས་ཁྱོད་ཚོ་ག་རེ་ལབ་དགོས་ཟེར་ན། སྐྱེས་པའི་དབང་པོ་མཁྲེགས་པོ་བྱེད་སྙིང་བྲོ་ན། ནང་ལ་ཅ་ལག་གསུམ། ཚལ་ཁྲང་ནང་ལོགས་ཅ་ལག་གསུམ་དེ་ཉོ་ག་རྒྱུག་དགོང་དག་རེ་བཞིན་འདྲས་འཐུང་ན་ད། སྐྱེས་པའི་དབང་པོ་མཁྲེགས་རུ་བཏང་ཡག་གི། ངས་ཆུའི་ནང་བསྐོལ་ཡག་གི། ག་རེ་ཅ་ལག་གསུམ་ངས་ངོ་སྤྲོད་བྱེད་ཡོང་གོ་ཨ། གཟུགས་པོ་གནོད་ཡོང་མ་རེད། ག་རེ་ཡིན་ཟེར་ན་རང་འཐུང་མ་འཐུང་འཐུང་བྱས་ཕན་མེད་ནའི་ལས་གནོད་གི་མ་རེད། ག་རེ་ཡིན་ཟེར་ཁོ་སྔོ་ཚལ་རེད་པ། འོ་ཡ། ད་ངས་ནམ་མོ་ཁྱོད་ཚོ་དུས་ཚོད་གཏོང་དྲགས་ངས་དེ་གས་ངས་ན་ཨང་ཀི་666་མ་མནན་ཤོག་ད། ངས་ཤི་ནས་ལབ་གི་རེད། ངས་ནམ་མོ་ཨང་ཀི་666་མ་མནན་བྱས་ངས་ག་རེ་ཡིན་ན་ལབ་ཤོག་དེ་ཡ་མ་ད། མི་ད་20་ལྷག་ཙམ་ཡོད་པ་འདྲ། ད་འདྲ་ཡིན་ད་ང་ཚོ་མི་20་ལྷག་ཙམ་དུས་ཚོད་ཐུང་ཐུང་བྱས་བསྡད་ཡོད་དོ། ད་ལུས་འབྲེལ་བཟོ་ལྟ་བསླབ་པའི། ཁ་སྐྱེ་ས་བསླབ་པའི། ལག་པ་ཐུག་དགོས་ས་བསླབ་པའི། དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་ལས་ངས་བསླབ་པའི། ད་རང་སོ་སོ་ལ་ཕན་མ་ཐོགས་ན་ཡོད་མ་རེད། ད་སྐར་མ་15་20་སྒུག་སྙིང་བྲོ་མགྱོགས། ངས་དང་པོ་ངས་སྐད་འཕྲིན་གཏོང་། དེ་ནས་ངས་ཁྱོད་ཚོ་གཤམ་ལ་ཇུ་པོ་ཅི་ན་དེ་ལབ་གུང་ད་ག་ས་ཆུ་ཁོལ་ནང་ག་རེ་སྦངས་ན་ཁྱེད་རང་རྟག་པར་དགོང་དག་རེ་བཞིན་འདི་འཐུང་བྱས་བསྡད་ན་ཉི་མ་གཅིག་ཁྱེད་རང་སྐྱེས་པའི་དབང་པོ་མཁྲེགས་ཆགས་ཐུབ་ཡག་གི། འཐུང་ཡག་གི། ད་སོ་སོའི་ནང་ལ་བསྐོལ་བྱས་འཐུང་ན་ཕན་ནུས་ཡོད་པ་དེ་ངས་ཁྱོད་ཚོ་མར་ལབ་འོང་གོ་ཨ། ངས་དང་པོ་ང་ཚོ་ཇུ་པོ་ཅི་ན་མི་20་དུས་ཚོད་ཐུང་དྲགས་ངས་དེ་གས་ངས་སྐད་འཕྲིན་གཏོང་གཏོང་ཚར་ན་ང་གཞི་ནས་ཇུ་པོ་ཅི་ན་ལབ་གུང་ད། མེད་ན་ཨ་ནི་ང་ལབ་གི་མེད་ད། གོ་སོང་ང་། ཡ། ད་སྐད་འཕྲིན་གཏོང་མི་མེད་ང་རང་མཐོང་གི་ཡོད་རེད་དེ། ངས་མིག་ཕར་ཚུར་འདྲ་ལྟ་གི་འདུག་ཨ། ག་རེ་ཡིན་ཟེར་ན་སྐད་འཕྲིན་ཁ་པར་ངའི་མདུན་དུ་ཡོད་རེད། ངས་དེ་ལབ་ཚར་དུས་དེ་སྐད་འཕྲིན་གཏོང་འདུག་གས། དེ་གི་ལབ་དུས་སྐད་འཕྲིན་གཏོང་འདུག་གས་ལྟ་གི་ཡོད་རེད། གོ་སོང་ང་། ཡ། ད་སྐད་འཕྲིན་ཨང་གྲངས་མར་ཀློག་ད། ཁྱོད་ཚོ་ངའི་སྐད་འཕྲིན་གཏོང་ཤོག་ཨ། གཏོང་ཚར་ན་ཨང་ཀི་དང་པོ་གཡུག་ཤོག་ཨ། མི་20་གཏོང་ཚར་ན་ཐད་ཀར་ཆུ་ཁོལ་ནང་ལོགས་ག་རེ་འཐུང་ན་ཁྱེད་རང་ཡག་པོ་ཡོད་མེད་དེ་ངས་ལབ་གི་ད། འོ་ཡ། སྐད་འཕྲིན་ཨང་གྲངས། 18689192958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 ། གཏོང་ཚར་ཨང་ཀི་དང་པོ་གཡུག་ཤོག་ཨ། མི་གཅིག་རང་གཅིག་གིས་གཏོང་ཚར་སོང་། 18689192958། 18689192958། 18689192958། ལོགས་ན། 18689192958། 18689192958། 18689192958། སྐད་འཕྲིན་གཏོང་ཚར་ཨང་ཀི་དང་པོ་གཡུག་ཤོག་ཨ། མི་ལྔ་གིས་གཏོང་ཚར་སོང་། ད་དུང་མི་15། འོ་ཡ། མི་ལྔ་གིས་གཏོང་ཚར་སོང་ཨ། ད་དུང་མི་15་མགྱོགས་སོང་ན། སྐད་འཕྲིན་ཨང་གྲངས། 18689192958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 ། མི་ལྔ་གིས་གཏོང་ཚར་སོང་། ད་དུང་མི་10། མགྱོགས་སོང་ན། ད་གིན་མི་20་ལྷག་སོང་ད། དུས་ཚོད་ཕར་རིང་བཏང་ག་ཤོག་གོ་སོང་ང་། འོ་ཡ། སྐྱེས་པའི་དབང་པོ། སྐྱེས་པའི་དབང་པོ་ཟེར་གི། སྐད་འཕྲིན་ཨང་གྲངས། སྐད་འཕྲིན་ཨང་གྲངས། 18689192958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 ། འོ་ཡ་ད་ང་ཚོ་ག་རེ་ཡིན་མེད་དེ་ངས་ལབ་གུན་ད། དེ་རེད་ཁོང་རྣམ་ཚོ་སོ་སོ་ནང་ལ་ཆུ་ཁོལ་ཧུ་འདྲ་མཐོང་ཡག་ཡོང་རྒྱུ་མིག་གི་མཐོང་ཡག་ཡོང་རྒྱུ་ཧུ་འདྲ་མེད་པས། འོ་དེ་ནང་ཆུ་ཁོལ་ཕྱེད་ཀ་བླུགས། དེ་ནས་རང་ཚ་ཞིག་ནང་ཕྱིན་བྱས་ག་རེ་ད་དེ་ཆུ་ཁོལ་ཆུ་ཁོལ་སི་ཤ་ཡག་ཟ་ཞིག་མེད་པས། ཤ་ཡག་ཤ་ཡག་ཁ་30་ཉོས། ཁ་30་ཉོས་ཟེར་ནས་ཁ་30་ཟེར་མ་གཏུབ། གཏུབ་ས་ཆུ་ཟམ་པ་ཆུ་ཁོལ་དེ་ནང་བསྐུལ། དེ་ནས་དེ་ནང་ལོགས་ཧྲང་ཅང་ཟ་ཞེས་པ་ཧྲང་ཅང་དེ་ལེབ་ལེབ་གཉིས་དེ་བཟོས། དེ་ཆུ་ཁོལ་ནང་བླུགས། དེ་ནས་ང་ཚོ་གའུ་ཆི་ཟ་བར་ཁང་ཆུ་ཁོལ་ནང་བླུགས། དེ་ནས་འདྲེ་བསྐོལ་བྱས། འོ་ཡ་སྐར་མ་30་བསྐོལ། དེ་ནས་དགོང་དག་རེ་ཞིག་འོ་དེ་འཐུང་དང་། དེ་ཡིན་ན་སྐྱེས་པའི་དབང་པོ་ཁྲག་ཚད་ལ་ཕན་ནུས་ཞེ་ན་ཡོད་རེད། ད་གལ་སྲིད་ཁྱེད་རང་ཕན་ནུས་མེད་ན་ལས། དེ་གནོད་པ་རྐང་བྱེད་ཡོད་མ་ག་རེ་ཡིན་ཟེར་ན་ཤ་ཡག་ཟེར་ན་ནམ་རྒྱུན་གཟུགས་པོ་ཡག་པོ་ཡོད་རེད། དེ་ཟ་དང་གཟུགས་པོ་ཡག་པོ་བྱས་ཐུབ་རེད། གཉིས་པ་ཡིན་ན་ཧྲང་ཅང་ཟེར་ན་ང་ཚོ་ནམ་རྒྱུན་ནས་ཧྲང་ཧོ་བྱེད་དུས་འཐུང་གི་རེད་ཟེར་ཡག་ཞིག་ཡོད་པ། དེ་ནས་ག་རེ་གའུ་ཆི་ཟེར་ན་ཁྱོད་ཚོ་པི་ཙི་ནང་ནམ་རྒྱུན་ནས་འཐུང་གི་རེད་པ། དེ་གས་གསུམ་མཉམ་དུ་ཁྲིད་བྱས་འཐུང་ནས་ལས་གཟུགས་པོ་གནོད་ཡོད་མ་རེད་གོ་བྱུང་ང་། དེ་ཡིན་ན་ང་ཚོ་འོ་ཡ་ཆུ་ཁོལ་དེ་འཐུང་བྱས་དགོང་དག་རེ་ཞིག་འཐུང་དགོས་ད། དགོང་དག་རེ་ཞིག་དགོང་དག་མ་ཉལ་རྩིས་བྱེད་དུས་ཙམ་པ་འོ་དེ་ཡར་འཐུང་དང་སྐྱེས་པའི་དབང་པོ་ཁྲག་བཏང་ཡག་ཡོད་རེད། ད་དེ་ཡིན་ན་ངས་ཁྱོད་ཚོ་ལབ་ཡག་གི་ཐབས་ཤེས་ཆུང་ཆུང་ཞིག་རེད། ད་མི་ཆ་ཚང་ལོ་བེད་སྤྱོད་བཏང་བྱས་ཕན་ནུས་ཡོད་བསྟན་མཁན་མ་རེད་ད། ད་ཡི་གལ་སྲིད་ཁྱེད་རང་ཕར་འདྲ་ག་རེ་ནམ་རྒྱུན་གྱི་སྐྱེས་པའི་དབང་པོ་དེ། ལངས་ཤོག་ལངས་ཤོག་ཟེར་དུས་ལངས་ཡག་མེད་མགྱོགས་འདྲ། མ་ལངས་དགོས་དུས་ཙམ་པ་དཔེ་ཁྲག་ཐག་གཅོད་བྱས། དངོས་གནས་དཀྲུག་དཀྲུག་བཏང་དགོས་དུས་ཙམ་པ་ཁོ་དང་པོ་མཁྲེགས་པོ་ཞེ་པོ་ཅིག་ཡོད་རེད། ག་ལེ་ག་ལེ་དཀྲུག་དཀྲུག་བཏང་ད་བས་ཡ་ཨ་འདྲ་ཉོབ་ཀྱི་ཉོབ་ཀྱི་ཆགས་འགྲོ་འདུག་ཨ། འོ་འདྲ་ཡིན་ན་ཨ་དེ་ག་ངའི་སྐད་འཕྲིན་སྡོམ་བྱེད་ང་འགྲོ་ཨ་ནར་ད་ངས་རང་གཅིག་བཟོས་ཟེར་དུས་ཙམ་པ་རྦད་དེ་འཛམ་བུ་གླིང་ན་སྐྱེས་པའི་དབང་པོ་མཁྲེགས་ཤོས་ཤིག་བཟོ་རོགས་ཤོག་ཨ། འོ་ཡ་ད་དེ་བཟོ་འོས་ན་ཐད་ཀར་ངའི་སྐད་འཕྲིན་སྡོམ་རོགས། སྐད་འཕྲིན་ཨང་གྲངས། 18689192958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 ། ད་ཁྱོད་ཚོ་དོན་དག་སྐྱེས་པའི་དབང་པོ་རིང་རུ་ཡ་ཨ་འདྲ། ད་དང་པོ་དེ་གས་སེ་མ་ཤོར་མ་རེད་པ། ཕར་རིང་ཙི་ཅིག་ཨ་འདྲ་བཏང་སྙིང་བྲོད་ནས་ལས་འོ་ཡ་སྐད་འཕྲིན་དེ་ཡ་སྡོམ་བྱེད་ང་འགྲོ་ན་ད། སྐད་འཕྲིན་ཨང་གྲངས། 18689192958། གསར་པ་ལྷན་རྒྱས་ཁམས་བཟང་། གསར་པ་ལྷན་རྒྱས་ཁམས་བཟང་། ཨ་ནི་ང་ཚོ་མུ་མཐུད་ནས་མར་གསན་ཡ་ད། གསར་པ་ལྷན་རྒྱས་ཆ་ཚང་ཁམས་བཟང་། གསར་པ་ལྷན་རྒྱས་ཁམས་བཟང་། ང་ཚོ་直播间ནང་ཆོས་ཕྱོགས་རྣམ་པ་ཚོ་ཁྱོད་ཚོས་ད་ཧ་གོ་རེད་པ། ང་ཚོ་མུ་མཐུད་ནས་མར་ད་སྐྱེས་པའི་དབང་པོའི་སྐོར་དེ་ནས་མར་ཅིག་བཤད་ངེས་ད། གསར་པ་ལྷན་རྒྱས་ཆ་ཚང་ཁམས་བཟང་། ཁམས་བཟང་། ད་ང་ཚོ་འགོ་བཙུགས་ངེས་ད། མུ་མཐུད་ནས་མར་ཅིག་ལབ་ངེས་ད་རེད་པ། འོ་ཡ་གསར་པ་ལྷན་རྒྱས་དེ་གས་འོ་ཡ་ག་རེ་རྒྱབ་སྐྱོར་བྱེད་ཐུབ་ཡིན་ན་ཨང་ཀི་666་ད་ཡན། ད་666་གནས་མ་ཐུབ་ནས་དན་ཙན་འདི་མང་ཙི་ཅིག་བསྣམས་རོགས་བྱེད་ཨ། འདི་ག་རེ་རྒྱབ་སྐྱོར་བྱེད་མ་ཐུབ་དན་ཙན་འདི་མང་ཙི་ཅིག་བྱེད་རོགས་བྱེད་ཨ། ང་ཚོ་直播间ནང་ཆོས་ཕྱོགས་ཁྱོད་ཚོ་ད་དགོང་ང་ན་ལུས་འབྲེལ་བྱ་རག་བྱུང་བ་ཁོང་ཚོ། ད་དགོང་ང་ན་ལུས་འབྲེལ་བྱ་རག་བྱུང་བ། ད་དགོང་ང་ན་ལུས་འབྲེལ་བྱས་ཡོད་ན་འོ་ཡ་ད་དགོང་ང་ན་ལུས་འབྲེལ་ཐེངས་མ་ག་ཚད་བྱས་པ་འོ་དེ་ངའི་评论区ནང་ཅིག་བྲིས་ཤོག་ཨ། ད་དགོང་ང་ན་ལུས་འབྲེལ་བྱ་རག་བྱུང་བ་ཁོང་ཚོ། ད་དགོང་ང་ན་ལུས་འབྲེལ་བྱ་རག་ཡོད་ན་ལུས་འབྲེལ་ཐེངས་མ་ག་ཚད་བྱས་པ་འོ་དེ་ངའི་评论区ནང་ཅིག་བྲིས་ཤོག་ཨ། ད་དགོང་ང་ན་ལུས་འབྲེལ་བྱས་ཡོད་ན་འོ་ཡ་ལུས་འབྲེལ་ག་ཚད་བྱས་པ་འོ་དེ་ངའི་评论区ནང་བྲིས་ཤོག་ཨ། ད་ག་རེ་ལུས་འབྲེལ་བྱས་ཡོད་ཆ་བཞག་བྱས་ཨ། ང་ཚོ་ག་རེ་ད་ལུས་འབྲེལ་ཐེངས་མ་གཅིག་བྱས་ཡོད་ན་ཨང་ཀི་1་བྱས། ཐེངས་མ་གཉིས་བྱས་ཡོད་ན་ཨང་ཀི་2། ཐེངས་མ་གསུམ་བྱས་ཡོད་ན་ཨང་ཀི་3། ཐེངས་མ་བཞི་བྱས་ཡོད་ན་ཨང་ཀི་4། ད་ཁྱེད་རང་ལུས་འབྲེལ་ཐེངས་མ་ག་ཚད་བྱས་ཡོད་མེད་དེ་སོ་སོའི་སེམས་ནང་ཧ་གོ་རེད་པ། འོ་ཡ་དེ་ཐེངས་མ་ག་ཚད་བྱས་པ་དེ་评论区ནང་བྲིས་ཤོག་ཨ། ངས་འདི་ནས་མར་བཏང་གོ། ཐེངས་མ་གསུམ་ཟེར་མཁན། བཞི་ཟེར་མཁན། དྲུག་ཨེ་ཅོ། དྲུག་དང་ཏག་ཏག་བསྡད་ཡོད་རེད་པས་ཅོ། ལེགས་སེ་རིང་དྲགས་འདུག་འདི་མང་དྲགས་འདུག་ལེགས་སེ་དུས་ཚོད་འདི་མང་དྲགས་དུས་ཚོད་ཟེར་གི། ཐེ་གྲངས་འདི་ལེགས་སེ་མང་དྲགས་འདུག་ཨ། ལུས་འབྲེལ་ཐེ་གྲངས་འདི། བ་100་ཐམ་པ་ཨེ། འཇོན་གི་འདུག་ཨེ་ཅོ། ཐེངས་མ་100་དང་ངས་གཡུག་ཤོག་སྐར་མ་100་དང་སླེབས་འདུག་ཡོད་པས། 没有没有ཨེ། ད་ཡང་ཁ་ཤས་ལུས་འབྲེལ་བྱ་རག་ཡོད་ཀྱི་མ་རེད། ད་ང་ཚོ་ལུས་འབྲེལ་བྱས་མེད་མགྱོགས་དེ་གས། ད་ང་ནང་བཞིན་ཨོ་དགའ་རོགས་ཁྲིད་དེ་མེད་མགྱོགས། དགའ་རོགས་མེད་མགྱོགས། འོ་ཡ། ཨ་ནི་ཆ་ཚང་ལོག་ག་ལུས་འབྲེལ་བྱས་མེད་ན་ཨང་ཀི་ཀླད་ཀོར་ཞིག་ནེམ་ཤོག་ཨང་ཀི་ཀླད་ཀོར། ཨོ་ཨང་ཀི་ཀླད་ཀོར་ཞིག་ནེམ་ན་འགྲིག་ཡོད་ཨ། ལུས་འབྲེལ་བྱས་མེད་ན་ཨང་ཀི་ཀླད་ཀོར་བྱས། ལུས་འབྲེལ་བྱས་ན་ཨ་ལུས་འབྲེལ་ཐེངས་མ་ག་ཚད་བྱས་པ་འོ་དེ་ངའི་评论区ནང་མར་ཅིག་བྲིས་ཤོག་ཨ། གོ་བྱུང་ཨ། ལུས་འབྲེལ་ཐེངས་མ་ག་ཚད་བྱས་པ་འོ་དེ་ངའི་评论区ནང་མར་ཅིག་བྲིས་ཤོག་ཨ། འོ་ཡ་ཁ་ཤས་1000་2000་ཟེར་མཁན་འདྲ་སྔོན་ལ་གཡུག་ཤོག་ཨ། ཞུ་ཞོག་འདྲ་མང་དྲགས་པ་རེད། ད་ངས་ཁྱོད་ཚོ་འདྲ་ག་རེ་རེ་རེ་སྐད་དྲིས་མི་འདུག་ཁ་ཤས་ནི་ལབ་ལབ་ལབ་གི་རེད། ཁ་ཤས་ནི་ལབ་ཕོད་གི་མི་འདུག་ཨ། ད་གཤམ་ན་འདྲ་ད་ང་ཚོ་ལོ་ལ་བལྟས་བྱས་ལུས་འབྲེལ་གྱི་ཐེ་གྲངས་འདི་ལྟ་ཡོད་རེད། ང་ཚོ་སོ་སོ་ལོ་ག་ཚད་ཡིན་པ། འོ་ཡ་ད་ལོ་ལ་བལྟས་བྱས་ཁྱེད་རང་ད་ཉི་མ་10་ནང་ལོགས་ཐེངས་མ་ག་ཚད་བྱེད་དགོས་རེད། ཉི་མ་20་ནང་ཐེངས་མ་ག་ཚད་བྱེད་དགོས་མེད། ཉི་མ་30་ནང་ཐེངས་མ་ག་ཚད་བྱེད་དགོས་མེད། ཉི་མ་40་ནང་ཐེངས་མ་ག་ཚད་བྱེད་དགོས་མེད། དེ་ངས་评论区ནང་ལོགས་ད་ཁྱོད་ཚོ་སོ་སོའི་གི་ལོ་གྲངས་ཞོག་མ་རེད། 你不是我的吗 ཨེ། ད་སྐུ་མཁྱེན་གཉིད་ལམ་ག་བཏང་ཡོད་兄弟། གཉིད་ལམ་ག་བཏང་ཡོད། འོ་ཡ། ད་ང་ཚོ་直播间ནང་བཞུགས་ཁྱོད་ཚོ་འདྲ་ཡིན་ད། ད་ང་ཚོ་ལོ་ལ་བལྟས་བྱས་ལུས་འབྲེལ་ཐེ་གྲངས་ཡིན་ན་སོ་སོ་ལོ་ག་ཚད་ཡིན་པ། ཨ་ནི་ངས་评论区ནང་མར་ཅིག་བྲིས་ཤོག་ད། ཨ་ངས་ཁྱེད་རང་ལོ་ལ་བལྟས་བྱས་ཁྱེད་རང་གི་ལུས་འབྲེལ་ཐེ་གྲངས་དེ་ངས་ཅིག་འགྲེལ་བཤད་རྒྱག་དགོས་ཨ། ཁྱེད་རང་ལོ་ག་ཚད་ཡིན་པ། འོ་དེ་ངས་评论区ནང་བྲིས་ཤོག་ག་ས་ལོ་38 38 ག་ཚད་ས་དུ་འདུག་32། ལྷག་མ་དེ་གའི་ལོ་ག་ཚད་ཡིན་པ་མར་བྲིས་ཤོག་ཨ། ལོ་ག་ཚད་ཡིན་པ་འོ་དེ་ངས་评论区ནང་མར་ཅིག་བྲིས་གནང་དང་། ཁྱེད་རང་ལོ་ག་ཚད་ཡིན་པ་འོ་དེ་མར་评论区ནང་བྲིས་ཤོག་ཨ། ལོ་25། ལོ་23། ལོ་33། དོན་དོ་ཡོད་པས། ལོ་ག་ཚད་ཡིན་པ་འོ་དེ་评论区ནང་མར་བྲིས་ཤོག་ལོ་ཚད་ག་ཚད་ཡིན་པ་འོ་དེ་评论区ནང་མར་ཅིག་བྲིས་ཤོག་ཨ། ལོ་ག་ཚད་མེད། འོ་ད་ང་ཚོ་ལོ་ལ་ཁ་ཤས་མང་ཤོས་འདིར་འདུག་ལོ་20་དང་30་གཡས་གཡོན་ད་འདྲ་རེད། ཁོང་ཚོ་ལོ་20་ནས་29་བར་ཡིན་པ་ཆ་བཞག་ཟིན་ན་ལུས་འབྲེལ་གྱི་ཐེ་གྲངས་འདི་ང་ཚོ་ཉི་མ་ལྟ་ལྟོས་ཨ། ལོ་20 21 22 23 24 25 26 27 28 29། འོ་ཡ་དེ་དཀྱིལ་གྱི་བུ་ཡིན་ན། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། ཉི་མ་10་ནང་ལོགས་ཐེངས་མ་བརྒྱད་བྱེད་དགོས་རེད། ཉི་མ་10་ནང་ལོགས་ལ་ཐེངས་མ་བརྒྱད་ཟེར་དང་ཉི་མ་10་ནང་ལོགས་ཐེངས་མ་བརྒྱད། འོ་ཡ། འདི་ཁྱོད་ཚོ་འཚམ་ཤོས་ཀྱི་ལུས་འབྲེལ་ཐེ་གྲངས་ཤག་ད་གཤམ་ལ་ལོ་20་ཚར་སོང་ད་ལོ་30་སླེབས་སོང་ཨ། ད་ང་ཚོ་ལོ་30་ནས་31 32 33 34 35 36 37 38 39། འོ་ཡ་དེ་བར་དུ་གི་བུ་ཡིན་པ་ཆ་བཞག་བྱས་ན། ཉི་མ་20་ནང་ལོགས་ཐེངས་མ་བདུན། ཉི་མ་20་ནང་ལོགས་ཐེངས་མ་བདུན་ད་ཁོ་ན་ཚོ། གོ་བྱུང་ང་། ཉི་མ་20་ནང་ཐེངས་མ་བདུན། ལོ་30་ནས་39་བར་ཡིན་ན་ཉི་མ་20་ནང་ཐེངས་མ་བདུན་རེད་ཤག་དེ་ནས་ང་ཚོ་20་ལབ་ས་30་ལབ་ས་ད་གཤམ་ན་ག་རེ་ལོ་40་རེད་པ། ད་ལོ་40 41 42 43 44 45 46 47 48 49། འོ་དེ་བར་དུ་གི་བུ་ཡིན་པ་ཆ་བཞག་ན། བཞག་ག་ཟེར་ན། འོ་ཡ། ཟླ་གཅིག་ནང་ཐེངས་མ་དྲུག་ཟླ་གཅིག་ནང་ཐེངས་མ་དྲུག་དང་ཉི་མ་30་ནང་ལོགས་ལ་ཐེངས་མ་དྲུག་རེད། ཉི་མ་30་ནང་ཐེངས་མ་དྲུག་རེད། གོ་བྱུང་ང་། ལོ་40་གཡས་གཡོན། ད་ལོ་50་སླེབས་སོང་ང་། ལོ་50 51 52 53 54 55 56 57 58 59། འོ་ཡ་དེ་བར་དུ་གི་བུ་ཡིན་པ་ཆ། བུ་ཡིན་པ་ཆ་བཞག་བྱས་ན་ཉི་མ་40་ནང་ལོགས་ཐེངས་མ་ལྔ། ཉི་མ་40་ནང་མ་རེད་གོ། འོ་རེད། ཉི་མ་40་ནང་ལོགས་ཐེངས་མ་ལྔ་རེད། གོ་བྱུང་ང་། ཉི་མ་40་ནང་ལོགས་ཐེངས་མ་ལྔ། དེ་ཡིན་ན་ང་ཚོ་ལོ་ལ་བལྟས་བྱས་ལུས་འབྲེལ་གྱི་ཐེ་གྲངས་འདི། འོ་ཡ་ངས་ཁྱོད་ཚོར་འགྲེལ་བཤད་བརྒྱབ་ཚར་ཨ། ད་གཤམ་ལ་ང་ཚོ་直播间ནང་ད་ཁྱེད་རང་ལུས་འབྲེལ་བྱེད་དུས་ཙམ་པ་ད་མི། ལུས་འབྲེལ་ཐེ་གྲངས་འདི་ཧ་མ་གོ་ནས་ད་དུས་ཚོད་དེ་ཧ་གོ་གི་རེད་པ། ཡ་ད་གཤམ་ལ་ང་ཚོ་རེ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 ་ཁྱོད་ཚོ་སོ་སོ་འདི་ག་རེ་ལུས་འབྲེལ་གྱི་དུས་ཚོད་འདི་ངས་评论区ནང་ཅིག་བྲིས་ཤོག་ད། ལུས་འབྲེལ་གྱི་དུས་ཚོད་དེ། ལུས་འབྲེལ་གྱི་དུས་ཚོད་དེ་评论区ནང་ཅིག་བྲིས་ཤོག་ད། འོ་ཡ་སྐར་མ་2་ཡིན་ན་ཨང་ཀི་2། སྐར་མ་3་ཙམ་བྱེད་ཐུབ་ཡིན་ན་ཨང་ཀི་3། སྐར་མ་10་བྱེད་ཐུབ་ན་སྐར་མ་10། འོ་ཡ་སྐར་མ་50་ཨེ། སྐར་མ་50་རྒྱུན་རིང་དྲགས་པ་རེད་兄弟། དུས་ཚོད་ལས་རིང་དྲགས་པ་རེད་ཨ། དུས་ཚོད་རིང་དྲགས་ན་ཁྱེད་རང་འདི་ཁམས་དཀར་དོན་མ་ཐུབ་དཀའ་ངལ་རེད་ཨ། སྐར་མ་3་ཚེག་4་ཨེ། སྐར་མ་3་དུས་ཚོད་ཐུང་དྲགས་ཤག་兄弟། སྐར་མ་30་དུས་ཚོད་ལས་རིང་དྲགས་ཤག་སྐར་མ་10་ལས་ཐུང་དྲགས་ཤག 25་ཨེ་སྣང་དག་མི་འདུག་ཨ། 25་ཙམ་ཡིན་ན་འཁྲབ་འདུག 42་དུས་ཚོད་རིང་དྲགས་པ་རེད་ཆུ་ཆུ། སྐར་མ་15་ཡིན་ན་ལས་ད་སྐར་མ་15་འཁྲབ་འདུག་ཨ་འཁྲབ་འདུག་སྐར་མ་5་ཨེ། དུས་ཚོད་ཐུང་དྲགས་ཤག་ཨ། སྐར་མ་5་དུས་ཚོད་སྐོར་ཐུང་དྲགས་འདུག་ཨ། སྐར་མ་30་ཨེ། སྐར་མ་30་ཡིན་ན། ཨ་ཡ་还是有一点点དུས་ཚོད་རིང་དྲགས་པ་རེད་གོ་བྱུང་ང་། སྐར་མ་3་ཟེར་མཁན་དེ་གའི་དུས་ཚོད་སྐོར་ཅོ་སྐུ་ཞིག་ད་དུས་ཚོད་སྐོར་ཐུང་དྲགས་ཐག་ཆོད་པ་རེད་ཨ། སྐར་མ་1000་ས། 1000་བྱེད་ཐུབ་ཡོད་པས་ཨ་ཞུ་ཞོ་ཡག་པོ་ཕར་ལབ་ད། འོ་ཡ་ལུས་འབྲེལ་བྱེད་དུས་སྐར་མ་ག་ཚད་བྱེད་ཐུབ་ཡོད་པ་འོ་དེ་ངས་评论区ནང་ཡག་པོ་དྲང་པོ་དྲང་བཞག་མར་བྲིས་ཤོག་ཨ། དྲང་པོ་དྲང་བཞག་ནས་མར་ཅིག་བྲིས་གནང་ད། 什么སྐར་མ་5། སྐར་མ་20搞什么东西来着། སྐར་མ་5་དུས་ཚོད་ཐུང་དྲགས་པ་རེད་གོ་བྱུང་ང་། དུས་སྐར་མ་5་དུས་ཚོད་ཐུང་དྲགས་ཤག་སྐར་མ་ད་ཉོན་ཨ། ནམ་རྒྱུན་རྒྱུན་ལྡན་གྱི་དུས་ཚོད་དེ་ང་ཚོ་སྐར་མ་15་ནས་སྐར་མ་20་རེད། ད་གལ་སྲིད་ཁྱེད་རང་སྐར་མ་15་ཏག་ཏག་ཡོད་ན་ད་སྣང་དག་ཡོད་མ་རེད། སྐར་མ་20་ཡིན་ན་སྣང་དག་ཡོད་མ། ད་རང་སྐར་མ་15་འཁོར་སླེབས་མ་ཐུབ་ན་ཨ་ནི་དུས་ཚོད་ཐུང་དྲགས་པ་རེད། སྐར་མ་2་ཟེར་མཁན། སྐར་མ་1་ཟེར་མཁན། ཡར་འཛུལ་ལོང་མེད་པ་ཤོར་འགྲོ་མཁན། སྐར་མ་8་ཟེར་མཁན། ད་སྐར་མ་10་སྐོར་སླེབས་མ་ཐུབ་མཁན་ད་ཚབས་ཆེན་པོ་རེད་པ། འོ་དུས་ཚོད་ཐུང་དྲགས་ཤག་ཨ། དུས་ཚོད་ཐུང་དྲགས་ཤག་སྐར་མ་15་སླེབས་མ་ཐུབ་མཁན་དེ་གས་དུས་ཚོད་སྐོར་ཐུང་དྲགས་ཤག་1་秒་ཟེར་མཁན། སྙིང་རྗེ་རང་དགའ་རོགས་སྙིང་རྗེ་དངོས་གནས་སུས་ད། སྐར་མ་20་སྐར་མ་20་ཙམ་བཟོས་ཐུབ་ན་བུ་མོ་འདི་མཐོ་རླབས་སྤྲད་ཐུབ་རེད། ག་རེ་ཡིན་ཟེར་ན་རང་གི་སྐྱེ་བའི་དབང་པོ་ག་ཚད་ཀྱི་ནང་ལོགས་འཛུལ་བྱས་ག་ཚད་ཀྱི་འདར་ཡག་གི་དུས་ཚོད་འདི་ཚད་དང་ལྡན་པ་ཅིག་ཡིན་ན་བུ་མོ་འདི་ཤ་འདར་ན་མི་ཚོར་སྣང་འདི་ཤུགས་ཆེ་འགྲོ་གི་རེད་པ་མི། འོ་འདྲ་བྱས་བྱས་མི་བུ་མོ་མཐོ་རླབས་སླེབས་ཀྱི་རེད་གོ་སོང་ང་། འདི་ཡིན་ན་མཐོ་རླབས་སླེབས་སྟངས་ཅིག་རེད། འདི་ནས་རང་སོ་སོ་སྐྱོན་མེད་པ་ཅིག་རེད་པ་མི་མངོན་ཚུལ་ཅིག་གལ་སྲིད་ཁྱེད་རང་རྟག་པར་སྐར་མ་15་སླེབས་མ་ཐུབ་ཅོག་དུས་ཚོད་ཐུང་དྲགས་པ་རེད་ཨ། ད་འདྲ་ཟེར་ན་ང་ཚོ་གྲུ་པ་ཅན་ན་མང་ཆེ་འདྲ་ག་རེ་སྐར་མ་10་15་ཙམ་སླེབས་མ་ཐུབ་པས་སྐར་མ་15་20་སླེབས་ཐུབ་མི་འདུག་ཨ། འདྲ་ཡིན་ན་ང་ཚོ་གྲུ་པ་ཅན་ན་ཉོན་ཨ། འོ་ཡ་དུས་ཚོད་ཕར་སྐར་མ་15་དགུ་གཉིས་གྲོན་མགྱོགས། འོ་ཡ། དགུ་གཉིས་གྲོན་ན་ཨང་ཀི་666་ནེམ་ཤོག་ཨ། སྐར་མ་15་དགུ་གཉིས་གྲོན་མགྱོགས་ཆབ་གསང་ལོག་ག་ཨང་ཀི་666་ནེམ་རོགས། ག་རེ་ཡིན་ཟེར་ན། ང་ཚོ་དུས་ཚོད་ཕར་རིང་ཟིན་ན་ཚོར་སྣང་སྐྱིད་ཡོད་རེད། ད་གལ་སྲིད་མི་མང་པོ་ཡོད་ན་ངས་ཁྱོད་ཚོ་དོན་དག་ཐབས་ཤེས་གསུམ་ལབ། ཐབས་ཤེས་གསུམ་དུས་ཚོད་རིང་བཏང་ཡག་གི་ཐབས་ཤེས་གསུམ། དེ་ཡིན་ན་རང་དེ་རིང་དགོང་དག་འོ་ཡ། རང་ལམ་སང་ངའི་སྐད་འཕྲིན་སྡོམ་བྱས་ལམ་སང་འོ་ད་བཟོ་ཁ་དེ་གས་སླེབས་ཐུབ་མ་རེད་པ། ཡིན་ནའི་ལས་ད་ཉི་མ་གཅིག་གཉིས་འགོར་བ། ད་དེའི་ཉི་མ་གཅིག་གཉིས་ནང་ལོགས་ཁྱེད་རང་དུས་ཚོད་སླེབས་རིང་བཏང་ཡག་གི་ཐབས་ཤེས་ཆུང་ཆུང་གསུམ་ཡོད་ཨ། དེ་ངས་直播间ནང་མར་ལབ་འགོ། བརྙན་དང་པོ་ང་ཚོ་直播间ནང་ལོགས་ལ་སྐར་མ་15་དགུ་གཉིས་གྲོལ་བ། གཙོ་བོ་དེ་སྔོན་ལ་སྐར་མ་15་དགུ་གཉིས་གྲོན་མགྱོགས་བྱས། ཐབས་ཤེས་འདི་ཤེས་གཉིས་གྲོན་མགྱོགས་ཆབ་གསང་ལོག་ག་ཨང་ཀི་666་ནེམ་ཤོག་ད། སྐར་མ་15་ལས་དགུ་གཉིས་གྲོན་མགྱོགས་ཐབས་ཤེས་གསུམ་ལས་ཤེས་གཉིས་གྲོན་མགྱོགས་ཆབ་གསང་ཨང་ཀི་666་ནེམ་ཤོག་ཨ། སྔོན་ལ་ནེམ་ཤོག་ཨ། མི་ག་ཚོད་འདུག་ད་ལྟ་ནེམ་མཁན་མི་འདུག་ཨ། གཅིག་བྱས། གཉིས་བྱས། གསུམ་བྱས། ད་ཡོད་མ་རེད། མི་གསུམ་མ་ཞོག་མ་རེད། ནེམ་ཤོག་ཨ། མི་མང་ཡོད་ན་ངས་ལབ་དགོས། མི་ཉུང་ཉུང་མ་ཞིག་མེད་ན་ལབ་མི་འདའ། མི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། མི་དགུ་རེད་པས། དོན་དག་ཡོད་པས། དུས་ཚོད་སྐར་མ་15་དགུ་གཉིས་དོན་ཐབས་ཤེས་དེ་ངས་直播间ནང་ལབ་དགོས་ཨ། དེའི་ཤེས་གཉིས་དོན་ན་ཨང་ཀི་666་ནེམ་ཤོག་ཨ། མི་དགུ་བྱས་10་བྱས། འོ་ཡ་ད་ང་ཚོ་མི་10་ལྷག་ད་མི་10་ཡིན་ནའི་འདྲ། 20་ཡིན་ནའི་འདྲ། 30་ཡིན་ནའི་འདྲ། ང་ཚོ་དེ་དུས་ཚོད་འཕྲོ་བརླག་མེད་ད། ད་ཨ་འདྲ་ཟིན་ན་ང་ཚོ་直播间ནང་ཨང་ཀི་666་ནེམ་མཁན། བརྙན་དང་པོ་ང་ཚོ་མི་15། ང་ཚོ་མི་15་མ་ཞིག་མོ་གོ་ཨ། མི་15་དེ་གས་ངའི་སྐད་འཕྲིན་ཡར་སྡོམ་ཚར་ར། ཆབ་གསང་སྡོམ་ཚར་ས་ཨང་ཀི་དང་པོ་ཞིག་ནེམ་ཤོག་ད། ངས་ཐབས་ཤེས་གསུམ་དེ་直播间ནང་མར་ལབ་ཡོང་ད། གོ་སོང་ང་། སྐད་འཕྲིན་སྡོམ་ཚར་ན་ངས་ཐབས་ཤེས་དེ་直播间ནང་མར་ལབ་ཡོང་གོ། གལ་སྲིད་ངའི་སྐད་འཕྲིན་ནང་ལོགས་ལ་ད་མི་གཅིག་གིས་སྐད་འཕྲིན་སྡོམ་མེད་ན་ང་ཐབས་ཤེས་ལབ་སྙིང་བྲོ་མི་འདུག་ཨ། འདྲ་ཡིན་ད་ཁོ་ན་ཚོ་ཐབས་ཤེས་དེ་ཡིན་ན་ཁྱེད་རང་སེམས་ཁྲལ་མ་བྱེད་ཤིག་ངས་ཐད་གཏོང་ནང་ལོགས་ལ་ཁྱེད་རང་ལབ་གི་རེད། སྐད་འཕྲིན་ཡིན་ན་ཁྱོད་ཚོ་སྡོམ་ཚར་ན་ཨང་ཀི་དང་པོ་ཞིག་གཡུག་ཤོག་ཨ། ད་སྐད་འཕྲིན་ཨང་གྲངས་སྐད་འཕྲིན་ཨང་གྲངས་འདི་ཡིན། 18689195958། འོ་དེ་ཡར་སྡོམ་ཚར་བཞག་སྡོམ་ཚར་ན་ཨང་ཀི་དང་པོ་ནེམ་ཤོག་མི་15ས་ངའི་སྐད་འཕྲིན་སྡོམ་ཚར་ན་འོ་ཡ། ངས་ཁྱོད་ཚོ་ལབ་ཡོང་གོ་ཨ། སྐད་འཕྲིན་སྡོམ་ཡོད་མེད་ངས་ཁ་པར་ནང་ལྟ་ཡིན་ད། ཁ་པར་དེ་ཟུར་ལ་གཅིག་ཡོད་ཨ། ཁ་པར་ཟུར་ལ་གཅིག་ཡོད་དེ། ཟུར་ལ་ཡོད། ངས་དེ་མཚམས་མཚམས་འདི་འདྲས་ལྟ་གི་འདུག་ཨ། མཚམས་མཚམས་འདི་འདྲས་ལྟ་ཡོང་གི་འདུག་ཨ། ངས་སྐད་འཕྲིན་སྡོམ་ཡོད་མེད་ལྟ་གི་ཡོད། ད་ཁྱོད་ཚོ་སྐད་འཕྲིན་སྡོམ་ཚར། སྐད་འཕྲིན་སྡོམ་ཚར་ས་ཨང་ཀི་དང་པོ་ནེམ་ཤོག་ཨ། སྐད་འཕྲིན་ཨང་གྲངས། 18689192958། ད་ང་ཚོ་སྐད་འཕྲིན་སྡོམ་ཚར་ན་འོ་ཡ་སྡོམ་ཚར་ས་ཨང་ཀི་དང་པོ་གཡུག་ཤོག་ཨ། འོ་ཡ་ད་ང་སྔོན་ལ་ཁྱོད་ཚོ་སྐད་འཕྲིན་སྡོམ་མཁན་སྡོམ་ཚར་མཁན་དེ་གས་ང་ཚོ་直播间ནང་ཚུར་ལོག་ཤོག་ཨ། ད་ལབ་གི་ད། དང་པོ། ཁྱེད་རང་དང་ཁྱེད་རང་ཨ་ཅེ་མཉམ་དུ་ལུས་འབྲེལ་བྱེད་དགོས་པ། ད་དེ་རིང་དགོང་དག་ཡིན་ནའི་འདྲ་སང་ཉིན་ཡིན་ནའི་འདྲ་ཡང་ན་ད་ལྟ་རང་ལུས་འབྲེལ་བྱེད་དུས་ཙམ་པ། ཁ་ཤས་ནི་སྔ་ཤོས་ནས་ད་ཡོད་རྒྱུ་ཡོད་དུས་ཙམ་པ་ཤོར་བྱས་བསྡད་འདུག་ཨ། ད་ངས་ལབ་དགོས་ཨ། ག་འདྲས་རེད་ཟེར་ན་ཁྱེད་རང་དང་ཁྱེད་རང་ཨ་ཅེ་འདྲས་ལུས་འབྲེལ་བྱེད་དུས་ཙམ་པ་ད་ཚོར་སྣང་སླེབས་དུས་ཙམ་པ་རང་འདྲས་འགུལ་སྐྱོད་བཏང་བྱས་མ་བསྡད་བྱས་སྐྱེས་པའི་དབང་པོ་དེ་མར་བཏོན་ཤོག་ཚོར་སྣང་ཡོད་དུས་ཙམ་པ་བཏོན་ཚར་དུས་ཙམ་པ་ང་ཚོ་སྐྱེས་པའི་དབང་པོའི་སྒོ་དང་དེ་རྩ་བ་དེ་དཀྱིལ་དེ་ནང་ལོགས་འཛུལ་རེ་ཡོད་ས་ཅིག་མི་འདུག་ག་འོ་དེ་མཛུ་གུ་གཉིས་ཀྱིས་འདྲས་ནེམ། མཛུ་གུ་གཉིས་ཀྱིས་འདྲས་ནེམ། ནེམ་ཚར་བ་ཨ་ནི་ཅོག་ན། སྐར་ཆ་20འི་གཡས་གཡོན་ནེམ་གནང་དང་། སྐར་ཆ་20འི་གཡས་གཡོན་འོ་འདྲས་མར་ནེམ། ནེམ་ཚར་དུས་ལག་པ་དེ་མར་བཞག་ཁྱེད་རང་གི་ཚོར་སྣང་དེ་མར་སླེབས་བཞག་མུ་མཐུད་ནས་ལུས་འབྲེལ་བྱས་ན་བྱེད་ཐུབ་ཡོད་རེད། གོ་བྱུང་ང་། དེ་ཡིན་ན་ཐབས་ཤེས་གཅིག་ཡིན། ད་ཐབས་ཤེས་གཉིས་པ་དེ་ཡིན་པ་ཆ་བཞག་ཟེར་ན་ད་ད་གིན་འདྲའི་ལུས་འབྲེལ་བྱེད་དེ་ནས་ད་གིན་གྱི་ཐབས་ཤེས་དེའི་སྒང་ལ་སྐར་ཆ་20་ནེམ་སའི་ས་དེའི་ནང་ལོགས་ལ་ལག་པ་དེ་གཉིས་གཉིས་འདྲས་མཛུ་གུ་དེ་གཉིས་གཉིས་འདྲས་སྐོར་རྒྱབ། འོ་ཡ། སྐོར་རེ་དེ་འདྲས་རྒྱབ་ན་ད། དེ་ཡིན་ན་ཐབས་ཤེས་གཉིས་པ་དེ་ཡིན། ད་ཐབས་ཤེས་གསུམ་པ་དེ་ཡིན་ན་ག་རེ་ཟེར་ན་ཅོག་ཁ་ཤས་ཀྱིས་འདྲས་ཟེར་གི་འདུག་ཨ། ཨ་ཡ་རང་གི་མདུན་དེ་འདི་གཉིས་གཉིས་ང་ངོ་ཤེས་ན་ཚ་གི་སྐྱེས་པའི་དབང་པོ་ལུས་འབྲེལ་བྱས་བྱས་མར་བཏོན་བྱས་ཕ་གིར་ནེམ་བྱས་དེ་ཕ་གིར་སྐོར་རྒྱབ་བྱས་དེ་ན་ཨ་ཅེ་མི་མདུན་དེ་ངོ་ཤེས་ན་ཚ་གི་ཟེར་གི་འདུག་ཨ། ད་ཐབས་ཤེས་གསུམ་པ་དེ་མར་ལབ་ཡ་ཡིན་ད། ད་ཐབས་ཤེས་གསུམ་པ་དེ་ཡིན་ན་ང་ཚོ་དབུགས་ཡར་མར་བཏང་ཡ་རེད། ད་ཁྱེད་རང་སྐྱེས་པའི་དབང་པོ་དེ་མར་བཏོན་ཚར་བ་དབུགས་དེ་ཡ། 深呼吸། དེ་ནས་སེམས་དང་བས་ལྷོད་ལྷོད་བྱས་བསམ་བློ་དེ་མ་བཏང་བྱས་མར་ལྷོད་ལྷོད་བྱེད་གནང་དང་། ཡར་དབུགས་བཏང་མར་གཅིག་གློད། ཡར་བཏང་མར་གློད། འོ་འདྲས་བྱས་བྱས། འོ་ཡ་སྐར་ཆ་5་ནས་6་བར་འདྲས་ག་ལེ་ག་ལེ་བྱེད་གནང་དང་། འོ་འདྲས་ཐེངས་མ་གཉིས་གསུམ་བྱས་ཚར་བ་ར་ཁྱེད་རང་གི་ཚོར་སྣང་དེ་མར་འཇགས། མུ་མཐུད་ནས་ལུས་འབྲེལ་བྱེད་ན་དེ་ཡིན་ན་ང་ཚོ་ལུས་འབྲེལ་དུས་ཚོད་ཀྱི་རིང་བཏང་གི་ཐབས་ཤེས་ཆུང་ཆུང་གསུམ་ཡོད་ཨ། འོ་ཡ། དེ་ཡིན་ན་ངས་ཐབས་ཤེས་གསུམ་དེ་མར་ལབ་ཚར་ཨ། ངས་ཐབས་ཤེས་གསུམ་དེ་མར་ལབ་ཚར། འོ་ཡ་ངའི་སྣ་ཁུང་སྒང་ག་གེ་སྦྱར་མེད་ཨ། འདི་ག་རེ་ཟེར་ན་ཨ། ཀ་ཝང་ས་གོ་ཤོང་ཨ། སྣབས་དུག་དང་རྐང་བཅས་མེད་གོ་ཤོང་ཨ། སྣབས་དུག་འདུག་གས། སྣབས་དུག་ག་གེ་མེད་ཨ། ཁྱེད་རང་ལས་སེམས་ཁྲལ་བྱེད་འོ་མ་རེད་པས། ཇུས་གཏོགས་མེད་ཇུས་གཏོགས། སོ་སོའི་འོག་གི་ཅ་ལག་དེ་གས་ཨ་དྲི་མ་འདུག་གས་ཅིག་སྣུམ་ཨ། དེ་ནས་མ་འོ་ཡ་ང་ཚོ་ག་རེ་ལབ་ཉན་ཡིན་ཟེར་ན་ད་ཅོ་ག་ཟེར་ག་འོ་ཡ་ད་རང་ལ་ངས་ད་ཨ་ཅག་རང་ད་ང་ཐབས་ཤེས་འདྲ་ལབ་ཚར་དུས་ཙམ་པ་ང་བུ་མོ་མཉམ་དུ་ལུས་འབྲེལ་ཞུ་དུས་ཙམ་པ་བུ་མོ་རྙེད་དགོས་ཤིང་མི་འདུག་བུ་མོ་ང་ལངས་ཚར་བ་ཡར་ལམ་སང་རླུང་གཉིད་བྲོས་ཀྱི། ཡིན་ནའི་ངས་ཨ་ཅེ་སྐྱིད་ཚ་གི་ཟེར་ངས་འདྲ་སྐད་རྒྱབ་ཀྱི། ང་ལས་སྤྲོ་པོ་ཞེ་པོ་ཅིག་མི་འདུག་ད་རང་ང་ལ་འདྲ་ག་རེ་བུ་མོ་ག་འདྲའི་ཚོར་སྣང་སྤྲད་དགོས་མེད་ཐབས་ཤེས་ཁ་ཤས་ལབ་ད་ཟེར་འདུག་ཨ། ཡ་ད་ངས་ཁྱོད་ཚོ་ལ་རྡོག་སྟོད་ནས་བུ་མོ་ག་འདྲའི་ཚོར་སྣང་སྤྲད་སའི་ས་ཆ་དྲུག་ཡོད་རེད་པ། ཁ་སྐྱེལ་ས་གི་ས་ཆ་གསུམ་དང་ལག་པ་ཐུག་ས་གི་ས་ཆ་གསུམ་ཡོད་རེད། ཁོ་ན་ཚོ་གོ་ཤོང་ཨ། ཁ་སྐྱེལ་ས་གི་ས་ཆ་གསུམ། ལག་པས་མར་ཕུ་ཕུ་བཏང་ས་གི་ས་ཆ་གསུམ། ཁྱོན་བསྡོམས་པས་འོ་ཡ་དྲུག་ཡོད་རེད། དེ་ཡིན་ན་ངས་དྲི་བ་ཅན་ནང་མར་ལབ་ཡོང་གོ་ཨ། ཁྱོད་ཚོ་ཧ་གོ་སྙིང་བྲོད་ན་ཆབ་གཙང་ལོག་གི་ཨང་ཀི་666་མནན་གནང་དང་། ཧ་གོ་སྙིང་བྲོད་ན་ད་ང་ཚོ་ཁ་སྐད་ཐོག་ནས་བཤད་ན་བུ་མོ་དེ་རྩ་ཡར་ལངས་དགོས་རེད་བ་མི། འོ་ཡ་རྩ་མ་ལངས་ན་ཁྱེད་རང་ལུས་འབྲེལ་ཞུ་དུས་ཙམ་པ་འོ་དེ་ཆུ་མེད་ན་པགས་པ་འཐེན་བྱས་དེ་ཉན་པའི་པགས་པ་དང་པགས་པ་འཐེན། འདྲེས་ད་དབུགས་ཁུང་པའི་ག་གེ་མེད་ནས་འཛུལ་བྱས་དེ་ནས། དཀར་པོ་ཆགས་བྱས་ཚ་གི་འདུག་ཨ། ཁ་ཤས་ནི་ཁ་ཆུ་རེ་བྱུག་རེད། ཁ་ཤས་ནི་མར་བྱུག་འདུག་ཨ། འདྲ་བྱུག་མ་རེད། ཅི་ཡོད་རེ་བྱུག་ཨ། འདྲ་བྱུག་མ་རེད། འོ་མིའི་བུ་མོ་སྤྲོ་སྣང་ལྡན་པ་ཅིག་བཟོས་ན་ད། འདི་ག་རེ་རང་འགུལ་ནས་ཆུ་ཐོན་བྱས་ལུས་འབྲེལ་ཞུ་དུས་སྐྱིད་པོ་ཡོད་རེད་བ། ཡ་ད་ང་ཚོ་འོ་ཡ་ཁ་སྐྱེལ་ས་གི་ས་ཆ་གསུམ། ལག་པ་ཐུག་ས་གི་ས་ཆ་གསུམ། བུ་མོ་ཡར་ཚོར་སྣང་སྤྲད་རྩ་ཡར་ལངས་ཡག་གི་ས་ཆ་དྲུག་དེ་ཤེས་སྙིང་བྲོད་ན་ཨང་ཀི་666་མར་མནན་ཤོག་ཨ། གལ་སྲིད་ང་ཚོ་ཨང་ཀི་666་མ་མནན་ན་ང་ལབ་དགོས་མེད་ད། རེད་བ་མི། ཨང་ཀི་666་མནན་ན་ཤེས་སྙིང་བྲོད་ཡོད་རེད་བ། ཡ་ད་མནན་ཤོག་མནན་ཤོག་ང་ལྟ་གི་ཡིན་ད། མ་མནན་ན་ལབ་དགོས་མེད། ངས་ལ་མར་མནན་ཤོག་ད། མི་གཅིག་ད་ངས་གཅིག་བརྩིས་ཨ། མི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། མི་གཅིག་གིས་ཐེངས་མ་གཅིག་མནན་ན་འགྲིག་ཡོད་རེད། གོ་བྱུང་ང་། དྲུག་བདུན་བརྒྱད་དགུ་10་11་12་13་14། དེ་གས་མ་ཞོག་མ་རེད། 15་16། 17། དོན་དག་ཡོད་རེད་པས། ད་ལན་ཡག་ཟིན་པ་ཞིག་མི་འདུག་ག་ཁོང་ཚོ་མནན་ཤོག་མནན་ཤོག 18་19། 20། ད་མནན་ཤོག་ཨ། ཨང་ཀི་666་པ་མནན་ཤོག་ཨ། ཤེས་སྙིང་བྲོད་ན། མི་20་ལྷག་ཙམ་མ་ཞིག་ཡོད་མ་རེད་པས་ད། 20་21་22། 22་མ་ཞིག་ཡོད་མ་རེད། མནན་ཤོག་ཨ། མནན་ཤོག་ཨ། འོ་ཡ་མིའི་བུ་མོ་ཚོར་སྣང་སྤྲད་ས་ཁ་སྐྱེལ་ས་དང་ལག་པ་ཐུག་ས་དེ་ཤེས་སྙིང་བྲོད་ན་ཨང་ཀི་666་མནན་ད། ཁྱོད་ཚོ་ལག་རྟགས་སྤྲད་མི་དགོས། འོ་ཡ། ལག་རྟགས་རྐང་བྱས་སྤྲད་མི་དགོས། ཡིན་ནའི་ལས་ཨང་ཀི་666་དེ་ཕར་མང་ཞིག་མནན་རོགས་རེད་པ། དངུལ་ནི་རྐང་བྱས་ཟ་གི་མ་རེད་ཨ། ཁྱེད་རང་ཨང་ཀི་666་མང་ཞིག་མནན། ང་ལ་རྒྱབ་སྐྱོར་བྱས་ཨ། ངས་དེ་ཐབས་ཤེས་འདྲ་མི་འདྲ་ལ་ཨ། ཁྱེད་གཉིས་གཉིས་ལུས་འབྲེལ་སྤུས་ཚད་ལས་མཐོར་ཕྱིན་ཨ། བཟའ་ཚང་བར་དུ་ལས་ཡག་པོ་ཡོད་རེད་པ་མི། འོ་ཡ། ད་ང་མར་ལབ་གི་ད། དང་པོ་ཡིན་ན་ང་ཚོ་ཁ་སྐྱེལ་ས་གི་ས་ཆ་གསུམ་ཟེར་བ་རེད། ཁ་སྐྱེལ་བ་ཡིན་ན་ད་ངས་དང་པོ་རང་མིའི་བུ་མོ་ཉལ་ཁྲིའི་སྒང་སླེབས་ཚར་དུས་ཙམ་པ་ལམ་སང་ཁོ་ར་གོ་སེ་དེ་མར་ཕུད་བྱས་ཡ་ད་ཤོག་ད་ཟེར་ལམ་སང་རྐང་པ་དེ་བྱས་བྱས་བྱས་ལམ་སང་བླུགས་བྱས་བསྡད་རྒྱུ་ཡོད་མ་རེད། ཨ་འདྲས་བྱས་ན། མིའི་བུ་མོ་ཚོར་སྣང་མེད་བྱས་འོ་དེ་ཆུ་མེད་ན་ཨ་ནི་ཚ་གི་རེད་པ་མི། ག་འདྲས་བྱས་པ་རེད། ངས་དང་པོ་ང་ཚོ་ཁ་སྐྱེལ་བ་རེད། ཁ་སྐྱེལ་སའི་ས་ཆ་དང་པོ་དེ་ཁྱོད་ཚོ་ཧ་གོ་རེད། མི་སུ་དེ་ངས་ལ་ཁ་སྐྱེལ་དུས་ཙམ་པ་ག་པར་ཁ་སྐྱེལ་རེད་ཨ། ཁོང་ཚོ་ང་ཅིག་ལབ་ད། འོ་ཡ་ང་ཚོ་མཆུ་ཏོའི་སྒང་ཁ་སྐྱེལ་བ། ད་མཆུ་ཏོའི་སྒང་ཁ་སྐྱེལ་སའི་ང་ཚོ་བོད་རིགས་དང་རྒྱ་མི་ཟེར་འདྲ་ཆེ་ལོགས་ཀ་ཞིག་འདུག་ག་ང་ཚོ་བོད་རིགས་མི་འདྲ་ཆེ་རེད། ཅག་ཅག་ཅག་ཚར་རེད་ད། ཁ་སྐྱེལ་སྐྱེལ་སའི་ཚར་འགྲོ་བ་རེད། དེ་སྐྱིད་དེ་ལམ་སང་ཁོ་ར་རྫོགས་འགྲོ་འདུག་ག་འདྲ་ཁ་རེ་ཁ་སྐྱེལ་བྱས་ཁ་སྐྱེལ་མེད་བྱས་ཨ་ཚར། བྱེད་རྒྱུ་ཡོད་མ་ད། ད་ང་ཚོ་ལུས་འབྲེལ་བྱེད་གོང་ལ་ཁྱེད་རང་སོ་དེ་གའི་ཕར་གཙང་མ་བྱུག་ཡང་དྲི་མ་ཡོད་ན་ཡང་ཁྱེད་ཚང་ལ་ངས་ཡོད་རེད་པ། སོ་དེ་གའི་ཕར་གཙང་མ་བྱུག་ང་ཚོ་བུ་མོ་ཁ་སྐྱེལ་དུས་ཙམ་པ་ཆག་ཆག་ཆག་བྱས་ཚར་བ་ར། ཨ་ནི་ཡག་ཤོས་བྱས་ན་མི་གན་རྐྱལ་དེ་ཚོར་སྣང་དེ་སླེབས་ཟེར་དུས་རང་འགུལ་ནས་མི་མིག་བཙུམ། ལྕེ་ལེ་དེ་མར་བཏོན་ཡོང་དུས་ལྕེ་ལེ་དེ་བཏོན་བྱས་བུ་མོའི་གི་ལྕེ་ལེ་དང་མཉམ་དུ་འདྲེ་སྐོར་རྒྱབ། ཕར་ལབ་ར་མི། ད་ངས་ཏོག་ཙམ་ཕར་སྐོར་རྒྱབ་དུས་ཙམ་པ་རང་ཚུར་སྐོར་རྒྱབ་ཤོག་ཨ་ཟེར་ཕར་ལབ། ཁྱེད་གཉིས་གཉིས་ཕར་སྐོར་རྒྱབ། ཚུར་སྐོར་རྒྱབ། ཕར་སྐོར་རྒྱབ། ཚུར་སྐོར་རྒྱབ། འོ་འདྲས་བྱས་བྱས་མིའི་བུ་མོ་ཚོར་སྣང་སྤྲད་ཡོད་རེད་ཁོང་ཚོ། དེའི་རྗེས་ལ་ཁྱེད་རང་ཚར་བ་བསམ་བྱུང་། ཨ་ནི་མིའི་བུ་མོ་རྙེད་དགོས་པ་བྱས་འཇིབ་འཇིབ་བྱས་ནས་འགྲིག་ར། ཡང་དེ་ཡིན་ན་ང་ཚོ་རྡོག་སྟོད་ནས་དང་པོ་ཚོར་སྣང་སླེབས་དང་པོ་ནས་ཤུགས་ཆེན་པོ་སྤྲད་རྒྱུ་ཡོད་མ་རེད་པ། དང་པོ་ག་ལེ་ག་ལེ་བྱས་པ་རེད་པ། ག་ལེ་བྱས་སའི་ས་ཆ་དང་པོ་དེ་རེད། ད་གཉིས་པ་ག་ལེ་སླེབས་དུས་ཙམ་པ་ཤུགས་ཆེ་སའི་ས་ཆ་གཉིས་པ་དེ་སླེབས་པ་རེད། ད་དེ་ཡིན་ན་ཤུགས་ཆུང་ཆུང་རེད་པ། ཡིན་ནའི་ང་ཚོ་འགོ་བཙུགས་དུས་ལམ་སང་ཤུགས་ཆེན་པོ་སྤྲད་རྒྱུ་ཡོད་མ་རེད་པ། ད་ག་ལེ་ག་ལེ་ཨ་འདྲས་རེད་པ་མི། ཨ་འདྲས་ཟེར་ཡག་འགྲོ་གི་རེད་པ། ད་ད་ལྟ་དེ་སླེབས་རེད། ད་དེ་དཀྱིལ་ནས་དེ་ག་རེ་ཟེར་ན་ང་ཚོ་མཇིང་པ་རེད་གོ་ཤོང་ཨ། ནམ་རྒྱུན་ང་ཚོ་མཇིང་པའི་སྒང་ལ་མི་ཨ་འདྲས་བརྙབ་དུས་ཙམ་པ་ཟ་བས་ལངས་འདུག་ཨ། ཚོར་སྣང་དེ་སླེབས་ཡོད་རེད། ད་ང་ཚོ་ཅོག་ཁ་ཤས་ཡོད་རེད་བྱས། ང་ཚོའི་ལས་ཁུངས་ནང་བུ་མོ་ཁ་ཤས་ཡོད་རེད། དེ་གའི་སྒང་ལ་དམར་རྐྱང་བཟོས་བྱས་ཡོང་གི་རེད། ག་རེ་ཧ་ལམ་མ་གཞི་ཁྱེད་རང་མ་གཞི་ལུས་འབྲེལ་བྱེད་མྱོང་མེད། འཛམ་བུ་གླིང་ལ་ལབ་ཉན་པས། དམར་པོ་འདྲ་བཟོ་མ་རེད། གོ་ཤོག་ཨ། ཤུང་ཏི་མེན། ཐད་ཀར་ང་ཚོ་འོ་ཡ་ལྕེ་ལེ་ལྕེ་ལེ་ཟེར་ཡ་དེ་དངོས་གནས་ཁྱེད་རང་ཕན་ནུས་ཡག་ཤོས། ད་ལྕེ་ལེ་ཐུང་ཐུང་དེ་གའི་གཡུག་ཤོག་ལྕེ་ལེ་ཕར་རིང་ཅིག་ང་ནང་བཞིན་ཨ། འོ་ལྕེ་ལེ་རིང་ཙམ་བྱས་ཀྱི་འོ་ཡ་དེ་ཁ་སྐྱེ་བ་རེད། ག་རེ་ཟེར་ན་ང་ཚོ་མཇིང་པ་ཨམ་ཅོག་འོག་ཡོད་དེ་ནས་ཨོ་ཅོ་རང་གི་ལྕེ་ལེ་གི་ཕར་བྲུས་ཚུར་བྲུས། ང་ཚོ་ལྕེ་ལེ་དང་གཡུག་ད་མཛུ་གུ་འདྲ་བྱས་ནས་ཅིག་བྱེད་ཀྱི་འདུག་ཨ། ཁྱེད་ཚང་ལ་ངས་ཅིག་ད་ང་རང་བྱས་ན་མི་ཟབ་རེ་ལ་ངར་བ་གཞན་པའི་གད་མི་འདུག་ཨ། ཡང་བསམ་བློ་ཡོད་བྱས། ང་ཚོ་དེ་ཨམ་ཅོག་འོག་མཇིང་པ་ཡོད་དེ་ནས་ཅོ་རང་གི་ག་ལེ་ག་ལེ་མིའི་བུ་མོ་ཁ་སྐྱེ་ཨ་ཚོར་སྣང་སྤྲད། སྐྱིད་པོ་བཟོས། འོ་དེ་ཡིན་ན་ང་ཚོ་ད། འདྲེས་ད་ཐེངས་ཀྱི་ངའི་སློབ་ས་དེ་སྐྱིད་དེ་སླེབས་ཚར་རེད། ད་ཤོར་ཚོར་སྣང་ཤུགས་ཆེ་ཤོས་དེ་སླེབས་ཡོད་རེད་བ། མི་ཁ་སྐྱེ་གི། དེ་ག་བ་རེད་ཟེར་ན། ད་ངས་ད་ལྟ་ལབ་མེད། ད་ངས་ནམ་ཉོན་ཨ། དེ་ཡིན་ན་སྤུ་བུས་ཕར་ཕྱིན་ནས་ལས་བུ་མོ་དེ་ཚོར་སྣང་སླེབས། བུ་མོས་རང་ལ་ཕར་ཕྱིན་ནས་ལས་ཅོ་རང་ལ་ཚོར་སྣང་སླེབས་ཐུབ་ཡ་གི་ས་ཆ་གསུམ་པོ་དེ་རེད། དེ་ཚོར་སྣང་སྐོར་ཤུགས་ཆེན་པོ་བཤད་ན་རེད། བཤད་སྙིང་བྲོད་ན་ཨང་ཀི་6666་མུ་མཐུད་ནས་ཅིག་མནན་རོགས། ངས་ལབ་ཡོང་གོ་ཨ། ཨང་ཀི་6666་མནན་མཁན་མང་པོ་ཡོད་ན་ངས་ལམ་སང་ལབ། མནན་མཁན་མེད་ན་ད་ང་ལམ་སང་ལབ་གི་མེད་ད། གོ་བྱུང་ང་། ངས་ཉིན་སྐར་མ་གཉིས་གསུམ་ཙམ་འགོར་བྱས་བསྡད་ཡིན་ད་ཡ། ཨང་ཀི་6666་མནན་ཤོག་ཨ། ས་ཆ་གསུམ་པོ་དེ་བཤད་སྙིང་བྲོད་ན་ཨང་ཀི་6666་མང་ཙམ་མནན་རོགས། འོ་ཡ་མནན་ཤོག་ཨ། ཨང་ཀི་6666་མར་མནན་ཤོག་ཨ། འོ་ཡ། ཆུ་བོ་ཅན་ནང་ཆུ་ཤོག་ཁྱོད་ཚོ་ཨང་ཀི་6666་ཕར་མང་ཙམ་མནན་ཨ། ངས་དེ་འོ་ཤ་ཏག་ཏག་ལབ་གི་རེད། ཁོང་ཚོ་ལུས་འབྲེལ་དུས་ཙམ་པ་སྐྱིད་པོ་དགོས་རེད་པ། འོ་ཚབ་ཤ་ལས་ཞིག་མ་བསྡད་བྱས། འོ་ཡ་ད་མནན་མཁན་འདུག་ཨ། ད་ག་རེ་ཟེར་ན་ཁོ་ཐང་ཚོ་ང་ཚོ་བུ་མོ་ཚོར་སྣང་ཤུགས་ཆེ་ཡ་གི་ས་ཆ། འོ་ཡ་གསུམ་པ་ད་ཁྱེད་རང་ལས་རང་གི་ཨ་ཅེ་ལ་འོ་བྱས་ཚུར་ཨ་ཅེ་འོ་བྱས་ད་སྐྱིད་པོ་ཡོད་རེད། ག་རེ་ཟེར་ན་ཨམ་ཅོག་རེད། ཨམ་ཅོག་ག་རེ་ཡིན་ཟེར་ན། ཨ་འདྲ་བྱེད་ཀྱི་འདུག་ཁོང་ཚོ་འཚོ་བའི་ནང་དུ་མིས་རང་ཨམ་ཅོག་ཁྲིད་དེ་སྐད་ཆེན་པོ་རྒྱབ་དུས་རང་གཏིང་ནས་ཁོར་ཟབ་རེ་ལངས་འདུག་ཨ། ཨམ་ཅོག་ཁྲིད་དེ་ཡང་གཞས་ཤུགས་ཆེན་པོ་ལེན་ནས་ཨམ་ཅོག་ཟབ་རེ་ལངས་འདུག་ཨ། ག་རེ་ཡིན་ཟེར་ན་ང་ཚོ་ཨམ་ཅོག་ག་སྤུ་སོབ་སོབ་འདྲ་ཡོད་རེད། རང་སོ་སོ་འདྲ་ཉབ་ད་སྤུ་མཐོང་ཡ་མེད་འགྱོ་སོབ་སོབ་ཨ། ནང་ལོགས་ལ་སྤུ་ཡོད་རེད་པ། དེ་འགུལ་སྐྱོད་བཏང་བྱས་ཨ་ནི་ང་ཚོ་ཟབ་རེ་ལངས་ཡོད་རེད། བསམ་བློ་གཏོང་དང་ལུས་འབྲེལ་ཞུ་དུས་ཙམ་པ། དེ་འགུལ་སྐྱོད་བཏང་ན་ཡང་ཁོ་ཚོར་སྣང་མི་འདྲ་གི་ཚོར་སྣང་ཞིག་སླེབས་རེད། ད་ག་འདྲས་བྱེད་དགོས་རེད་ཟེར་ན། ཡང་རང་གི་ལྕེ་ལེ་རེད། གོ་བྱུང་ང་། ལྕེ་ལེ་ཟེར་ཡ་དེ་གཙོ་བོ་རེད། གོ་བྱུང་ང་། ལྕེ་ལེ་ཤུགས་མེད་འགྱོ་དེ་གས་ཡོད་མ་རེད། ཐབས་ཤེས་ག་རེ་བེད་སྤྱོད་བཏང་ནས། ད་ང་ཚོ་ཨམ་ཅོག་ཨེ་འདྲས་ཟེར་བ། ཨེ་འདྲས་ཕར་བ། ཨེ་འདྲས་ཕར། འདི་ན་ཨུ་ཁུང་དེ་ཡོད་རེད་པ། ད་ག་འདྲས་ངས་ཨེ་འདྲས་བྱིང་མེད་ད། ཡང་དོ་ཡིན་པ་བ་ཨ་ཟེར་བ། ཁོང་ཚོ་ང་རྒྱབ་སྐྱོར་བྱེད་ཐུབ་ན་ཨང་ཀི་6666་མནན་རོགས། དེ་ག་རེ་བོད་སྐད་རྒྱབ་ཀྱི་སྐད་རྒྱབ་ཀྱི། ཨང་ཀི་6666་མང་ཙམ་མནན་རོགས་ཁོང་ཚོ། ཡང་བོད་སྐད་རྒྱབ་ཀྱི་སྐད་རྒྱབ་ཀྱི། 抖音爸爸 བོད་སྐད་没有啊 sis། ཨང་ཀི་6666 帮我打一下 ཨང་ཀི་6666། 帮家人们帮主播多点点666啊。འོ་ཡ། ད་ང་ཚོ་ཨམ་ཅོག་ཨེ་འདྲས་རེད་པ། དེ་ཨུ་ཁུང་དེ་ཡོད་རེད་པ། ད་རང་གི་ལྕེ་ལེ་ངས་ནང་མོ་ང་ཚོ་གང་ནས་ཕྱི་ལོགས་ནས་ཟུག་ད་ངས་ན་ཕྱི་ལོགས་ནས་ལྕེ་ལེ་གི་ཕར་ཨེ་འདྲས་ག་ལེ་ག་ལེ་ཤུགས་ཆེན་པོ་མ་རྒྱབ་བྱས་ལམ་སང་ཁྱེད་ན་དུས་ཞིག་མ་ཆིབས་བྱས་ག་ལེ་ག་ལེ་ཨེ་འདྲས་ཁ་གི། དེ་ནས་ཨམ་ཅོག་ནང་ལོགས་ནས་ཨེ་འདྲས་ནང་ལོགས་ལ་ཡ་ཨེ་འདྲས་ཐུག་ཟུག་བྱས། ཨེ་འདྲས་ཕྱི་ལོགས་ནས་ཨེ་འདྲས་ཁ་གི། དེ་ནས་ཨེ་འདྲས་སྐོར་གི་ནང་ལོགས་ལ་ཨེ་འདྲས་བྱས་ད། ཚོར་སྣང་སྐོར་ཤུགས་ཆེན་པོ་ཞེད་སྣང་སླེབས་རེད། ཡིད་མ་ཆེས་ན་རང་ད་ལྟ་ཚོད་ལྟ་བྱེད་ག་རྒྱུ་དང་། ཡང་ན་ཉིན་མོ་གཅིག་དགའ་རོགས་མཉམ་དུ་ལུས་འབྲེལ་ཞུ་དུས་ཚོད་ལྟ་བྱེད་ག་རྒྱུ་དང་། སེམས་ཁྲལ་དགོས་མ་རེད། ག་རེ་ཡིན་ཟེར་ན་这些都是 མེད་པས། ངས་གྲྭ་ལོག་ནང་ནས་ཡིན་ནའི་འདྲ། སོ་སོའི་གི་ཉམས་མྱོང་ཡིན་ནའི་འདྲ། ངས་ཁྱོད་ཚོ་མར་ལབ་དགོས། ད་འདི་ག་རེ་ད་ག་འདྲས་སེ་ལབ་དགོས་རེད། ཉམས་མྱོང་གཅིག་བྱས། གྲྭ་ལོག་ནང་ག་རེ་རེད་ཟེར་ན་རྒྱ་མི་ཨེམ་ཆི་ལགས་ཀྱི་抖音 ནང་མ་ཤེས་མི་འདུག་ངས་ད་འདི་བོད་སྐད་ཐོག་ནས་མར་ལབ་དགོས་ཡོད། གོ་བྱུང་ང་། དེ་ཨམ་ཅོག་ཚང་དེ་ཨམ་ཅོག་ད་དེ་གཉིས་གཉིས་ཚོར་སྣང་ཤུགས་ཆེ་ཤོས་རེད་པ། འོ་ཡ། ད་ཁྱོན་བསྡོམས་པའི་ཁ་སྐྱེ་སའི་ས་ཆ་གསུམ་འདི། འོ་ཡ། མཚམས་བཞག་ན། ད་མུ་མཐུད་ནས་ལག་པ་ཐུག་ས་གི་ས་ཆ་གསུམ་འདི་སླེབས་རེད། ད་ངས་དང་པོ་དེའི་དཀྱིལ་དེ་ངས་ཁྱོད་ཚོ་སྐད་ཆ་གཅིག་རང་གཅིག་བཤད་ཡ་ཡོད། ཐབས་ཤེས་མགོ་ནས་མཇུག་བར་དུ་ངས་ཁྱོད་ཚོ་ལབ་གི་རེད། ཡིན་ནའི་ལས་སོ་སོ་འཇོན་ཐང་ལས་ཙམ་ཞིག་མེད་ན། སྟོང་པ་སྟོང་རྐྱང་ད། རེད་པ། རེད་པ། རྒྱ་ཚའི་ལེའུ་18་ལ་ཚྭ་མེད་ན། ཨ་ནི་ཞིམ་པོ་ཡོད་མ་རེད་པ། སྦ་ཁུག་པགས་སུ་སྤྲད་ན་སྒོམ་གཅིག་མ་ཞིག་མེད་ན་ཕན་ཐོགས་མ་རེད་པ། འདི་དང་གཅིག་པ་ངས་རང་དྲག་རྩལ་ག་ཚད་ལབ་ནའི་ལས་སོ་སོ་དུས་ཚོད་དཔེ་ཐུང་ཐུང་བྱེད་བྱེད་བསྡད་ན་ཕན་གང་ཅི་ཐོགས་མ་ད། ད་མགོ་ཁ་སྐྱེ་རེད། ལག་པ་ཐུག་རེད། ད་དེ་དེ་དཀྱིལ་དེ་སྐར་མ་10་15་ཙམ་བེད་སྤྱོད་བཏང་ཞིག་བསྡད་རེད་པ། ནང་ལོགས་ཡར་འགུལ་སྐྱོད་གཏོང་དུས་ཙམ་པ་སྐར་མ་5་ཙམ་སྐར་མ་3་ཙམ་མ་ཞིག་བསྡད་ཐུབ་མ་རེད། འདི་གས་རེད་པ། ལེའུ་ངས་ལབ་ཡ་རྒྱ་ཚའི་ལེའུ་18་ཟེར་དུས་ཙམ་པ། འདིའི་ནང་ལོགས་ཚྭ་མ་བླུགས་ན་ཞིམ་པོ་གང་ཅི་མེད་པ་འདི་དང་གཅིག་པ་རེད་ཨ། ལུས་འབྲེལ་གྱི་ཐབས་ཤེས་འདི་གས་ཤེས་པ་བྱས། སོ་སོ་གི་དུས་ཚོད་འདི་ཉུང་ཉུང་བྱས་བྱས་བསྡད་ན་ཕན་གང་ཅི་ཐོགས་མ་རེད་ད། ད་ངས་ཁྱོད་ཚོ་སྐད་ཆ་གཅིག་དྲི་ཡ་ཡོད། ངས་མུ་མཐུད་ནས་ལག་པ་ཐུག་ཡག་གི་ས་ཆ་གསུམ་དེ་ངས་མུ་མཐུད་ལབ་གི་རེད། ཁྱེད་རང་སེམས་ཁྲལ་མ་བྱེད་ཤིག་ཨོ་དེའི་དཀྱིལ་དེ་ཁྱོད་ཚོ་ཨེ་འདྲས་ངས་བཤད་མགྱོགས་ནང་བཞིན་གྱི་སྐར་མ་15་ཙམ་དུས་ཚོད་རིང་པོ་མེད་མགྱོགས་འདྲས་ད་ཕར་དུས་ཚོད་ཕར་རིང་ཙམ་ཅིག་ཨོ་ཡ་སྐར་མ་15་ཡིན་ནའི་འདྲ། སྐར་མ་10་ཡིན་ནའི་འདྲ། སྐར་མ་20་ཡིན་ནའི་འདྲ། ཅིག་དགུ་ཉིས་གྲོན་མགྱོགས་ཨེ་འདྲས་ཡོད་ན་ཨང་ཀི་666་མནན་ད། དགུ་ཉིས་གྲོན་ན་ཨང་ཀི་666་མནན་ད། རྒྱལ་སྲས་ལེའུ་18་ནང་ཚ་ཞིག་དགུ་ཉིས་གྲོན་ན་འོ་ཡ་ཨང་ཀི་666་མནན་ད། ངས་ག་ཚོད་འདུག་ཞེས་བལྟས། རེད་པ། དེ་ནས་ངས་མུ་མཐུད་ནས་ཁྱོད་ཚོ་ལབ། གལ་སྲིད་མེད་ན་ཨ་ནི་གལ་བཤད་ཡ་མི་འདུག་སིས། ཡ་མནན་ཤོག་ཨ་ཡོད་པས་ཁོང་ཚོ། ངས་ལབ་མགྱོགས་ནང་བཞིན་རྒྱལ་སྲས་ལེའུ་18་ནང་ལོ་ཚ་དེ་དགུ་ཉིས་གྲོན་མགྱོགས། དུས་ཚོད་ཐུང་ཐུང་དེ་ཕར་རིང་ཙམ་ཅིག་བཏང་ཉིས་གྲོན་མགྱོགས། ངས་ག་ཚོད་འདུག་ལྟའོ་ཨ། འོ་ཡ་མི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། མི་བདུན་མ་ཤོར་མ་རེད། ཡིད་ཆེས་མ་སོང་ཨ་ཁོང་ཚོ། འོ་ཡ་མི་བདུན་བྱས། ཡ་ཨང་ཀི་666་མནན་ཤོག་ཨ། བརྒྱད། དགུ། 10། 11། 12། 13། 14། 15་བྱས། འོ་ཡ་16་བྱས། ད་དུང་ཡོད་པས། 17་བྱས། 18་བྱས། 19་བྱས། འོ་ཡ་20་ཐམ་པ། 21། 22། 23་བྱས། 23་བྱས། 23། འོ་ཡ་ད་ངེད་ལ་23། 24། 25་བྱས། མི་25་ལྷག་སོང་ཨ། ད་བྲིས་སོང་ཨ། ད་ང་ཚོ་གྲུབ་པ་ཟིན་ན་ཨ་འདྲ་ཡིན་ད། ངས་མུ་མཐུད་ནས་ཁྱོད་ཚོ་ལ་ག་རེ། བུ་མོ་ཁ་སྐྱེ་ས་ད་ལག་པ་ཐུག་ས་ཁ་སྐྱེ་ས་ལབ་ཚར་སོང་ཨ། ལག་པ་ཐུག་ས་དེ་ས་ཆ་གསུམ་དེ་མར་ལབ་མི་དགོས། ངས་འདང་མ་ང་ཚོ་མི་25་དུས་ཚོད་ཐུང་དྲགས་ངས་དེ་གས་ངས་སྐད་འཕྲིན་ཡར་སྡོམ་ཤོག་དེ་ནས་ངས་མུ་མཐུད་ནས་ཐབས་ཤེས་གསུམ་དེ་ལབ་ཉན་ད། མ་གཞི་ངས་ལབ་སོང་ཨ། ངས་དེ་ཐབས་ཤེས་གྲ་མ་ཞིག་ལབ་སོ་སོ་སྐར་མ་གཉིས་གསུམ་ནང་ལོགས་ཤོར་བྱས་དེ་ནི་ཕན་ཐོགས་མ་རེད། རྒྱལ་སྲས་ལེའུ་18་ནང་ཚ་མེད་ན་ཕན་ཐོགས་མེད་ཟེར་བ། འོ་དེ་དང་གཅིག་པ་ཡིན་ད། ཡ་ད། དུས་ཚོད་ཕར་རིང་བཏང་ཉན་གྲོན་མགྱོགས་ཨང་ཀི་666་མནན་ཉན་མི་25་ཉན་དང་པོ་ངའི་སྐད་འཕྲིན་སྡོམ། སྡོམ་ཚར་ན་ཁོ་ན་ཚོ་ང་ལ་ཤིང་ཧའོ་ཤུ་གློད་ཤོག་ཨ། ཨང་ཀི་དང་པོ་ཤུ་མནན་ཤོག་ཨ། ངས་དེ་སྐད་འཕྲིན་སྡོམ་ཡོད་མེད་ཁ་པར་དེ་ཡོད་ཨ། ཁ་པར་དེ་ཡོད། ངས་ཨེ་འདྲེས་ཕར་བཏང་འདུག་ཨ། ངས་ཨེ་འདྲེས་ཕར་བཏང་འདུག་ཨ། ཁ་པར་དེ་ཡོད། ཁ་པར་ནང་བཏང་ཡོད་ཨ། ཡ་ད་ཁྱོད་ཚོ་སྐད་འཕྲིན་སྡོམ་ཚར་ཨང་ཀི་དང་པོ་ཤུ་མནན་ཤོག་དེ་ནས་ངས་མུ་མཐུད་ནས་ལག་པ་ཐུག་ས་གི་ས་ཆ་གསུམ་དེ་ལབ་ཉན་ཡིན། སྐད་འཕྲིན་ཨང་གྲངས། 186། 8919 298 8919 2958། 186 8919 2958། 186 8919 2958། ཡོད་ན་ཁོ་ན་ཚོ། འོ་ཡ་ང་ཚོ་མི་25་དེ་ལམ་སང་སྡོམ་ཚར་ར། ངས་ཐབས་ཤེས་གསུམ་དེ། ལག་པ་ཐུག་ས་གི་གསུམ་དེ་ལམ་སང་ལམ་སང་ལབ་ར། སྐད་འཕྲིན་ཨང་གྲངས་གཅིག་གསུམ་མ་རེད། སྐད་འཕྲིན་ཨང་གྲངས། 186 8919 2958། 186 8919 2958། ཚར་སོང་ངས། ཚར་ན་ཨང་ཀི་དང་པོ་ཞིག་མནན་ཤོག་ཨ། 186 8919 2958། ང་ཚོ་མི་ལྔ་གི་སྡོམ་ཚར་ཤག་ཨ། མི་ལྔ་གི་སྡོམ་ཚར་ཤག་ལྷག་མ་དེ་གས་མགྱོགས་སུ་ན། 186 8919 2958། 186 8919 2958། 186 8919 2958། ད་དུང་ང་ཚོ་མུ་མཐུད་ནས་མི་10་གི་སྐད་འཕྲིན་སྡོམ་ཚར་ན། འོ་ཡ་ཨ་ནི་ངས་མུ་མཐུད་ནས་མར་ལབ་ཡག་ཡིན་ད། སྐད་འཕྲིན་འདི་ག་རེ་སྡོམ་ཡག་ཡིན། སྡོམ་ཡག་གི་རྒྱུ་མཚན་ག་རེ་ཟེར་ན། དུས་ཚོད་ཕར་རིང་བཏང་ཤིག་འོ། མ་གཞི་ཐབས་ཤེས་ག་ཚད་ལབ་ནའི་ལས་ཕན་ཐོགས་མ་རེད། ངས་རང་སྦ་ཁུག་སྤྲད། སྦ་ཁུག་ཆེན་པོ་སྤྲད་ན་སྒོར་མོ་གཅིག་མི་ཤི་མེད་ཕན་ཐོགས་མི་འདུག་ཨ། པི་ཙི་འདིའི་ནང་ལོགས་ལ་ད་ཆུ་ཁུག་འདི་གས་ཙམ་མ་ཤོར་མ་རེད། ཕན་ངར་ཏོག་ཏོག་འོ་དེ་དང་གཅིག་པ་རེད། གོ་སོང་ང་། དྲག་རྩལ་ག་ཚད་ལབ་ནའི་ལས་སོ་སོ་འཇོན་ཐང་གང་ཆེ་མིན་ཕན་ཐོགས་མ་ད། ད་ཐབས་ཤེས་ངས་དེ་ལབ་ཚར། དུས་ཚོད་ཕར་རིང་བཏང་སྙིང་བྲོད་ན་ངས་སྐད་འཕྲིན་སྡོམ་ཤིག་ད་ངས་རང་དེ་རོགས་པ་བྱའོ། གོ་སོང་ང་། ད་མི་10་ད་དུང་མི་10་རང་བཅུག་ཨ། སྐད་འཕྲིན་ཨང་གྲངས། 186 8919 2958། 186 8919 2958། སྡོམ་ཚར་ན་ཨང་ཀི་དང་པོ་གཡུག་ཤོག་ཨ། ད་དུང་མི་10་རང་བཅུག་སྐད་འཕྲིན་ཨང་གྲངས། 186 8919 2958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 ། འོ་ཡ་སྡོམ་ཚར་ན་སྡོམ་ཚར་ཟེར་ལོ་ཨ། ད་དུང་མི་ལྔ་རང་ལྔ། མི་ལྔ་རང་ལྔ་མགྱོགས་སུ་ན། ང་ཚོ་དུས་ཚོད་ཐུང་དྲགས་ངེས་དེ་གས་དུས་ཚོད་བཟོ་ག་ཤོག་ཨ། དེ་ནས་དེའི་རྗེས་ལ་ཐེབས་ཐོ་ནང་ལོགས་གཤམ་ལ་ག་རེ་ལབ་ཉན་རེད་ཟེར་ན། ང་ཚོ་མུ་མཐུད་ནས་ཚོར་སྣང་སྤྲད་སའི་ས་ཆ་གསུམ་པ་དེ་མར་ལབ་ཉན་ཡིན་ཨ། ས་ཆ་གསུམ་ཡོད་རེད་པ། དེ་ལབ་ཉན་ཡིན། ངས་འདང་མ་ཁྱོད་ཚོ་སྐད་འཕྲིན་སྡོམ་ཚར་ན་ཚུར་ལོག་ཤོག་ཨ། ངས་ཐེབས་ཐོ་ནང་ལབ་གི་རེད། མ་གཞི་སྐད་འཕྲིན་ནང་ལབ་ད་གསུམ་ཡོད་མ་རེད་ད། སྐད་འཕྲིན་ནང་ངས་རང་ཁྱེད་རང་ འདི་ངས་ལབ་པ། རྒྱལ་སྲས་ལེའུ་18ནང་གི་ཚ་དེ་ངས་བཟོ་རོགས་བྱེད་དགོས་ལབ་ར། མི་ཤེས་ལེའུ་18ཙམ་ཡོད། ཨ་ནི་ཚ་མེད་ན་ཕན་ཐོགས་མི་འདུག་ཨ། ཚ་དེ་ངས་བཟོ་རོགས་བྱེད་ཨ། སྐད་ཆ་ཨང་གྲངས། 18689192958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 ། འོ་ཡ། ད་ང་ཚོ་དུས་ཚོད་ཐུང་ཐུང་འདི། འོ་ཡ། སྐད་འཕྲིན་འདི་བསྡོམས་ཚར་ན་ད་ང་མུ་མཐུད་ནས་ཁྱོད་ཚོ་ལ་ག་རེ་ད་ལག་པ་ཐུག་ས་གི་ས་ཆ་གསུམ་འདི། འོ་ཡ། མར་ལབ་གི་ཡིན་ད། ཡ་ད་ས་ཆ་གསུམ་འདི་བཤད་སྙིང་བྲོད་ན་ང་རྒྱབ་སྐྱོར་བྱེད་ཐུབ་མཁན་ཆུ་ཤོག་ཁྱོད་ཚོས་ང་ལ་ཨང་ཀི་666སྣེམ་ཤོག་ཨ། འོ་ཡ། ཨང་ཀི་666སྣེམ་ད། ངས་དེ་ནས་མར་མི་མང་པོ་རེ་ཞུས་ན་ངས་ལབ་ཡོང་གོ་ཨ། ད་ཡང་ང་ཚོ་མི་ཕྱེད་ཀ་ཙམ་ཡར་མར་ཟག་ཚར་བ་ར། ད་ང་ཚོ་ཨང་ཀི་666མར་སྣེམ་ད་ཡང་མི་ཡར་ཡོང་གི་རེད། ངས་ཡང་དེ་བཤད་དུས་ཙམ་པ་ཡང་བྲོ་བ་ཡོང་རྒྱུ་ཤེས་ར་བ། ངས་ཁྱོད་ཚོ་ལབ་གི་རེད་ཨ། ཡ། ད་ངས་ཐབས་ཤེས་གསུམ་དེ་མུ་མཐུད་ནས་ལབ་མཁན་ཡིན། ཁྱོད་ཚོས་ང་ལ་ཨང་ཀི་666མར་སྣེམ་རོགས། ཨོ་ཡ། ཨང་ཀི་666མར་སྣེམ་ཤོག་ཨ། ཁོང་ཚོ། འདི་ག་རེ། ལག་པ་ཐུག་ས་གི་ས་ཆ་གསུམ་དེ་མུ་མཐུད་ནས་བཤད་སྙིང་བྲོད་ན་ཨང་ཀི་666སྣེམ་རོགས། ཡ། ཨང་ཀི་666སྣེམ་ན་ཨ་ཁོ་ན་ཚོ། ཀྲང་ནང་ལ་ཡ། ཀྲང་ནང་ལ་ཡ་ཡིན་པ་གཏན་འཁེལ་ད་ཁོང་ཚོ། ངས་འདི་ག་རེ་ད་ཁྱོད་ཚོས་བྱས་ན། ཨ་ཙི་མོ། རིན་པོ་ཆེ་ན་སྡུག་ཅག་བཤད་ཡི་ཨ་བསམ་གྱི་རེད་བ། 其实 འདི་མེད་པས། 其实 སྡུག་ཅག་གས་མ། 只是稍微有一点点 ཁོ་ཡིན་སྲིད་ཚ་པོ་རེད་བ། མི་ས་སྟེ་འོག་གི་ས་སྟེ་མ་གཞི་སྡུག་གས་མ་ད་སེམས་ཁྲལ་མ་བྱེད་ཤིག་འོ་ཡ། ཨང་ཀི་666མར་སྣེམ་ཤོག་ཨ། ཨང་ཀི་666མར་སྣེམ་ཤོག་ཤུང་ཏི་ཅེ་མེ་མེ། འོ་ཡ། ད་ལག་པ་ཐུག་ས་གི་ས་ཆ་གསུམ་དེ་མར་ཅིག་ངོ་སྤྲོད་ཤིང་ད། ད་དེ་ག་རེ་ཟེར་ན་ཁོང་ཚོ་ཉོན་ཨ། འོ་ཡ། ཁོ་ན་ཚོ་等一下 ཨ། ང་ད་གིན་ཅིག་འཁྱེར་ཡ་ཡོད་བྱས། ངས་ལ་ཨང་ཀི་666སྣེམ་ཤོག་ཨ། ཁོང་ཚོ་ང་ངང་ལག་ཞུས། ངང་ལག་གི་དེ་ཞིབ་ཅིག་བྱས་ཡོད་རེད། ད་ངས་ལ་ལབ་གི་ཡིན་ད། འོ་ཡ། ད་ང་ཚོ་ལག་པ་ཐུག་ས་གི་ས་ཆ་དང་པོ་དེ། ང་ཚོ་འོ་ཡ་ཁ་སྐྱེལ་ས་གསུམ་ཡོད་རེད་བ། ད་ཁ་སྐྱེལ་གྱི་ལག་པ་དེ་ཨེ་འདྲས་ཉར་བྱས་བསྡད་ཡོད་མ་རེད་བ། ལག་པ་དེ་ལ་ཨེ་འདྲས་ཕུད་ཕུད་བཏང་དགོས་རེད། ད་ཕུད་ཕུད་བཏང་དུས་ཙམ་པ་ཨ་མཆོག་རང་གི་ཆུང་ད། གོ་ཨ། ཉི་མ་ལྷ་མོ། ཉི་མ་ལྷ་མོ། ཀྲི་ལི་ཀྲི་ལི་ཀྲི་ལི། ཉི་མ་ལྷ་མོ། གོ་ཨ། ཁོ་ཚོ་ལས་གོ་ཨ། 估计你帮我给那个叫什么，卓嘎说香蕉这打了的。 འོ་ཡ། ད་ང་ཚོ་འདི་ནས་མར་ཅིག་ལབ་གི་ཡིན་ད། ངས་དེ་ཁྱོད་ཚོ་ཤང་ཅའོ་ཁྱེར་ག་ཕྱིན་སོང་ཨ། འདི་ནས་ངས་ལབ་ཡོང་གོ་ཨ། 这不用管，直接关就行了。 འོ་ཡ། ད་ལབ་གི་ཡིན་ད། ས་ཆ་དང་པོ་དེ་ང་ཚོ་བྲང་ཁོག་གཉིས་ཀུར་བ། བྲང་ཁོག་འོག་མའི་འོ་མ་མན་ཐུ་གཉིས་ཡོད་པ། མན་ཐུ་གཉིས་དོན་དེ་མགྱོགས། ཅོ་ཁ་ཤས་ཡོད་རེད། མན་ཐུ་འཛིན་མྱོང་མེད་པ་ནང་བཞིན། ཨ་ཅེ་ཁོ་སྣེམ་བྱེད་དེ་ཨ་ཅེ་སྣེམ་ཡ་འོ་མ་ད་མན་ཐུ་འཛིན་དུས་ཙམ་པ། འོ་ཡ། གཟུགས་པོའི་སྒང་གི་མན་ཐུ་དེ་དང་ང་ཚོ་དངོས་གནས་ཀྱི་མན་ཐུ་འདྲ་ས་ཡོད་མ་ད། ག་རེ་ཡིན་ཟེར་ན། ཁོ་བས་ག་རེ། རྒུན་འབྲུམ་ཟ་མྱོང་ཡོད་པ། རྒུན་འབྲུམ་ཟ་ཡ་དེ་ཁོ་ལག་པས་བཙིར་ན་ཁོ་གས་འགྲོ་འདུག་བ། དེ་དང་གཅིག་པ་ང་ཚོའི་མན་ཐུ་དེའི་ནང་ལོགས་ལ་ལྒང་བུ་མང་པོ་ཞེ་ན་ཡོད་རེད། ཅོ་རང་གིས་ཨ་འདྲས་འབར་བཙོག་བརྒྱབ་དང་ཨ་མན་ཐུ་ནང་གི་ལྒང་བུ་དེ་གས་བུ་མོ་དེ་ཟུར་བརྒྱབ་བྱས་བསྡད་རེད། ཁོ་ཤོག་ན་ཚ་བཏང་གི་རེད། སང་ཉིན་ཚེ་ན་ཚ་བཏང་གི་འདུག་བ། ཁྱོད་ཚོ་དགའ་རོགས་ཨ་འདྲས་འདུག་གས་ཁོ་ཚོ། ཁྱོད་ཚོའི་དགའ་རོགས་ལས་འོ་ཡ་ང་ཚོ་ག་རེ་ཕར་ཚུར་ཟུར་བརྒྱབ་བྱས་བསྡད་མཁན་འདྲ་འདུག་ག། 所以说 ང་ཚོ་འོ་ཡ་ཨ་འདྲས་སེ་ཤུགས་ཆེན་པོ་སྣེམ་རྒྱུ་ཡོད་མ་རེད། ག་ལེ་ག་ལེ་ཕུལ་ཡག་དེ་རེད། གཙོ་བོ་རེད། ད་ག་འདྲས་ཕུལ་རེད་ཟེར་ན་ད་མི་ཁོ་ཨ་འདྲས་སེ་མར་ཟག་བསྡད་ཡོད་རེད་པ། ཁྱེད་ཀྱིས་མ་གོ་ན་ཁོ་མར་ཟག་འགྲོ་གི་རེད་པ། མི་ཆེན་པོ་རེ་ཞུ་ན་ད་ཆུང་ཆུང་ལས་མེད་མེད་ཐབས་ཤེས་ཡོད་མ་རེད་ད། ཨ་འདྲས་སེ་ཡར་འབུད་རྒྱག་དང་དེ་ནས་ནང་ལོགས་ཡར་འབུད་རྒྱག་དང་ཨ་ག་ལེ་ག་ལེ་ཕུལ་ཡག་རེད། ཁོ་ཤུགས་ཆེན་པོ་བརྙབ་རྒྱུ་ཡོད་མ་རེད་ད། དེའི་ནང་ལོགས་ཁྱོད་ཚོ་ཨ་འདྲས་སེ་འོ་མའི་རྩེབ་ཏོག་ཞིག་ཐོན་འདུག་ག། འོ་མའི་རྩེབ་ཏོག་ཡིན་ནའི་ལས་ང་ཚོ་ཚོར་སྣང་ཤུགས་ཆེ་ཡག་གི་ས་ཆ་གཅིག་རེད། ད་ག་འདྲས་བྱེད་དགོས་མེད་ཁྱོད་ཚོ་ཧ་གོ་ཡོད་པ། ངས་དེ་རྡོག་རྡོག་ནས་ལབ་མི་ཤེས། ཡང་གྲངས་ཆ་ཚང་ལབ་ཞིག་བསྡད་ན་ཡང་འདི་ཡང་ཁྱད་མཚར་ལབ་མཁན་ཅིག་ཆགས་སོང་ཨ། འོ་ཡ། དེས་ན་ང་ཚོ་ལག་པ་ཐུག་ས་གི་ས་ཆ་དང་པོ་དེ་རེད། 我直接用脚踩噻། ལོ་དང་ལོ་དང་རང་ཡོད་མ་རེད། རང་ཉི་མ་ཆུང་དུས་ཨ་མའི་འོ་དེ་འཇིབ་བྱས་དེ་ཡོང་རྒྱུ་རེད་ད། རང་ད་ལྟ་དགའ་རོགས་ཨ་ཅེ་དེའི་སྒང་འཛུལ་བྱས་བསྡད་ན་ཡག་པོ་འདུག་གས། རང་མཇུག་མ་སྤུ་གུ་ད་དེ་གས་གས་རང་སྤུ་གུ་མེད་པས་རང་ཨ་ཅེ་འོ་འདི་ག་རེ་ནུ་མའི་སྒང་གི་འོ་མ་དེ་འཐུང་དགོས་རེད་ད། རྐང་པའི་བདུད་རྩི་བཏང་ཡ་ཨེ་ཞེ་ན་ཚ་ལ་ཅོ་རང་ནི། འོ་ཚིག་འོ་ཡ་དེ་ནས་ང་ཚོ་མུ་མཐུད་ནས་ད། ཁ་སྐྱེ་ལག་པ་ཐུག་ས་དང་པོ་དེ་བྱས། གཉིས་པ་དེ་ཡིན་པ་ཆ་བཞག་བྱས་ན། འོ་ཡ་ང་ཚོའི་རྐང་པའི་བརླ་ཤ་རེད། ད་རང་འོ་དེ་དུས་ཙམ་པ་ང་ཚོ་ག་རེ་སྐྱེས་པའི་དབང་པོ་ཡར་བླུགས་ཚར་བ། བླུགས་ཚར་དུས་ཙམ་པ་ང་ཚོ་བླུགས་བྱས་ཏེ་ཨེ་འདྲས་འཛུལ་བྱས་མ་བསྡད་བྱས་ལག་པས་ཕུས་ཕུས་བྱས་པ་རེད། ཡང་ན་ཁ་སྐྱེ་སྐྱེ་ལག་པས་ཕུས་འུར་བ་མི་ཁ་མ་སྐྱེ་བྱས་ཨེ་འདྲས་བྱས་ཏེ་བསྡད་ཡོད་པས་མ་རེད་པ། འོ་ཐུག་སའི་ས་ཆ་གཉིས་པ་དེ་ཡིན་ན། རྐང་པ་འདྲས་ཟེར་བ་ཁོ་ན་ཚོ། གཅིན་པ་བཏང་བསྡད་བྱས་ཟུར་གཉིས་གཡས་གཡོན་ཡིན་ན་ང་ཚོའི་རྐང་པའི་བརླ་ཤ་རེད། ད་བརླ་ཤའི་སྒང་ལ་ཅོག་རང་གིས་འོ་ཡ་སྤུ་གུ་ཆུང་ཆུང་བྱམས་པོ་བྱས་པ་ནང་བཞིན་ག་ལེ་ཡར་མར་འདྲས་མཉམ་ན་ད་ཡར་མར་འདྲས་ག་ལེ་འདྲས་བྱས་འོང་མ་ད། ག་ལེ་ག་ལེ་འདྲས་ཡར་མར་འདྲས་འཕྲུལ་རྒྱལ་ནང་བཞིན་འོ་ཡ་ག་ལེ་ག་ལེ་ཡར་མར་མཉམ། འོ་བརླ་ཤའི་གཡས་གཡོན་དང་འོ་ཡ་ཨ་ནི་སྲང་ལམ་གཡས་གཡོན་འདྲས་མཉམ་ན་ད། དེ་ཡིན་ན་ཚོར་སྣང་ཆེ་ཤོས་ཀྱི་ས་ཆ་གསུམ་པ། ས་ཆ་གཉིས་པ་དེ་རེད། ད་གསུམ་པ་དེ་ཡིན་ན་ཡང་ཚོར་སྣང་ཤུགས་ཆེ་རེད། ཁ་སྐྱེ་སའི་ས་ཆ་གསུམ་པ་དེ་ལས་ཚོར་སྣང་ཤུགས་ཆེ་ཤོས་རེད་བ། ལག་པ་ཐུག་སའི་ས་ཆ་དེ་ལས་ཚོར་སྣང་ཤུགས་ཆེ་ཤོས། རང་ཨ་ཅེ་ནམ་རྒྱུན་རྦད་དེ་ག་རེ་ཕུ་རུ་མི་ནུ་ཡིན་ན་འདྲ། ཐོ་འདི་ག་རེ་ཆུ་ཐོན་ཡ་མེད་ནའི་འདྲ། ཚོར་སྣང་མེད་ནའི་འདྲ། དེའི་མཉམ་ན་ད་ཚོར་སྣང་ཡོད་གཏན་འཁེལ་རེད་ཨ། ཡ་ད་འདི་བཤད་སྙིང་བྲོད་ན་ཨང་ཀི་6664་ནེམ་ཤོག་ད། ཡང་ང་ཚོ་མི་ལས་ཟ་སོང་ཨ། ཡ་ཁྱོད་ཚོ་ཨང་ཀི་6664་ནེམ་བྱས་ང་ཚོ་མི་ཡར་འཛེག་དུས་ཙམ་པ་ངས་ལབ་ཡོང་གོ་ཨ། ཡ་ཨང་ཀི་6664་ནེམ་རོགས། ཁྱོད་ཚོ་ཕྱི་ལོགས་ཡོང་མགྱོགས་དེ་ག་ཡར་འཛུལ་ཤོག་ད། ཕྱི་ལོགས་བསྡད་བྱས་ཕན་ག་རེ་ཐོགས་དོ། ཕྱི་ལོགས་ཡོད་སུ་སུ་ཡོད་མེད་ང་མཐོང་དོ། དེ་ནས་མི་99་ལྷག་སུ་འདུག་འོ་ཡ་ནང་ལོགས་ཡར་འཛུལ་ཤོག་ཨ། ནང་ལོགས་ཡར་འཛུལ་ཤོག་ཕྱི་ལོགས་བལྟས་བྱས་ག་རེ་ཐོགས་རྩིས། ཡ་ཨང་ཀི་666་གྲོགས་མོ་ང་ལ་འོ་ཡ་རྒྱབ་སྐྱོར་བྱེད་ཐུབ་ཡོད་ན་ཨང་ཀི་666་མང་ཙིག་ནེམ་རོགས་ཤིག་ཨ། ཨང་ཀི་666་མང་ཙིག་ནེམ་རོགས་ཤིག་ཨ་ཁོང་ཚོ། འོ་ཡ་ད་ང་ཚོ་ཨང་ཀི་666་ནེམ་མཁན་ཆོག་ཏུ་སླེབས་སོང་ཨ། དེ་ནས་ང་ཚོ་མུ་མཐུད་ནས་མར་ཅིག་ལབ་གི་ད། ག་འདྲས་རེད་ཟེར་ན་ང་ཚོ་བུ་མོའི་གི་སྲང་ལམ་འདྲས་ཟེར་བ་དེ་ཡིན་ན་ང་ཚོ་ཨ་ག་དང་བྱས། དེ་ཡིན་ན་ཁྱོད་ཚོ་ཡར་མར་འཛུལ་སའི་ས་ཆ་དེ་རེད། དེ་ཡིན་ན་གཅིན་པ་བཏང་ས་ཅིག་ཡོད་རེད། ད་ངས་སྐད་ཆ་དྲིས་འོ་ཨ། ཁོང་ཚོ། བུ་མོ་ལ་བུ་མོའི་འོག་ལ་ཨོ་ཁུང་ག་ཚོད་ཡོད་རེད། བུ་མོའི་འོག་ལ་ཨོ་ཁུང་ག་ཚོད་ཡོད་རེད། ང་ཅིག་ལབ་ད། བུ་མོ་ཨོ་ཁུང་ལྔ་ཡོད་རེད། དྲུག་ཡོད་རེད། གསུམ་ཡོད་རེད། གཉིས་ཡོད་རེད། ང་ཅིག་ལབ་ད་ཡ། བུ་མོའི་འོག་ལ་ཨོ་ཁུང་ག་ཚོད་ཡོད་རེད། གསུམ་ས་ཡོད་རེད་པས། དོན་དག་ག་ཚོད་ཡོད་རེད་ཅིག་ལབ་ད་ཡ། བུ་མོའི་འོག་ལ་ཨོ་ཁུང་གཅིག་གཉིས། གསུམ། བཞི། ལྔ། ག་ཚོད་ཡིན་མ། དྲུག་བདུན། 10། མི་བུ་མོ་ཨོ་ཁུང་10་ག་པར་ཡོད་རེད་ཅོ། མགོ་ནས་མཇུག་བར་དུ་ཆ་ཚང་ཨོ་ཁུང་རེད་བསམ། ཨོ་ཁུང་དེ་གས་མ་བརྩིས་བྱས་འོག་བཅུ་གོ་སུས་ད། གསུམ་81་ཡོད་ས། ཨོ་ཁུང་81་ཅོ་ར། དགོང་དག་རེ་རེ་ཨོ་ཁུང་གཅིག་གཅིག་ཨོ་ཁུང་དེ་ན་རྒྱང་བསྡད་ཡོད་པས། ཨོ་ཁུང་ག་ཚོད་ཡོད་རེད་ཅིག་ལབ་ད་ཡ། 31་ས། བཞི་ཐམ་པ་ཨེ། མགྱོགས་ནེམ་ཤོག་ནེམ་ཤོག་གཞན་པའི་དེ་གས་ཡི་གེ་མ་བྲིས་བྱས་ག་ཅི་ཡོད་ད། ནེམ་ཤོག་ཨ། བུ་མོའི་འོག་ལ་ཨོ་ཁུང་ག་ཚོད་ཡོད་རེད། སྤུ་གུ་བུ་ལ་ཨོ་ཁུང་གཉིས་མ་ཤོག་མ། གཅིག་ཨ་ག་དང་ཟེར་གཅིག་གཅིག་ལམ་བྱས་དེ་མ་ཤི་མེད་པ། ར་བིམ་བི་གང་འདི་ཅི་ལྟ་དེ་ཡོད་རེད། བུ་མོ་ཨོ་ཁུང་ག་ཚོད་ཡོད་རེད། བུ་མོ་ཡང་གཉིས་ཚད་ཡོད་མ་རེད་ད། 50་མ་རེད། བཅུ་གྲངས་ག་ནས་ཐོན་དངུལ་ན་ཅོ། བཅུ་གྲངས་ག་པར་བརྩི་ཡོད། འོ་ཡང་ད་ང་མ་ལབ་ཀུན་ད། ང་ཚོ་བུ་མོ་ཨོ་ཁུང་མང་པོ་འདྲ་ཡོད་མ་ད། 20 30་འདྲ་ག་རེ་ཨེ་འདྲ་ཡིན་ད། ཅོ་རང་ཉི་མ་གཅིག་དེ་ན་ལྷུག་ལྷུག་ཆགས་ཤག་སོ་ཕི་གའི་ནང་འཛུལ། ཕི་གའི་ལྷུག་ལྷུག་ཆགས་ཤག་ཕི་གའི་ནང་འཛུལ་ཡ་རག་རུམ། ཨེ་འདྲ་ཡོད་མ་ད། ང་ཚོ་བུ་མོ་དེ་ལྟོས་ཨ། དེ་ཡིན་ན་ཨ་ག་བཏང་ཟེར་བ་ད་བཙོག་པོ་བཏང་ཟེར་སྐྱག་པོ་བཏང་ཟེར་ཨོ་ཁུང་གཅིག་རེད་བ། འོ་དེ་ཡིན་ན་ལུས་འབྲེལ་ཞིག་སྤུ་གུ་སྐྱེས་སའི་ད་ཁྱོད་ཚོ་ལུས་འབྲེལ་ཡར་མར་འཛུལ་སའི་ཨོ་ཁུང་ད་སྤུ་གུ་སྐྱེས་སའི་ཨོ་ཁུང་གཉིས་པ་དེ་རེད་བ། དེ་ཡིན་ན་ང་ཚོ་གཅིན་པ་བཏང་སའི་ཨོ་ཁུང་ཞིག་ཡོད་རེད། དེ་གཅིག་ལམ་ས་ཁྱོད་འདོད་པའི་ཨོ་ཁུང་གསུམ་ཡོད་རེད་ད། ཨོ་ཁུང་བཞི་ལྔ་ག་རེད། ད་སྤུ་གུ་བུ་དང་བུ་མོའི་ཁྱད་པར་ག་རེ་ཟེར་ན་སྤུ་གུ་བུ་ཡིན་ན་རང་གི་བདག་ཡིན་ནའི་འདྲ་རང་གི་གཅིན་པ་ཡིན་ནའི་འདྲ་དེ་ནས་མ་ཐོན་ཡ་མེད་པ། བུ་མོ་ཡིན་ན་བུ་མོའི་གི་སྲང་ལམ་གཅིག་བྱས་ཡང་གཅིན་པ་དེ་ལོགས་ཀ་བཏང་ཡོད་རེད་གོ་སོང་ཨ། ཁ་ཤས་ཞེད་སྣང་ཡོད་བུ་མོ་བཅུ་གྲངས་ཅིག་ཡོད་རེད་ས། ཉི་ཡོད་ཏོ་ཧྲ་ང་བུ་མོ་རེད་དོ་བུ་རེད་དོ་ཡག་པོ་ལྟོས་ད་བུ་མོ་རེད་བ། ཨ་ང་ལས་གསུམ་ཡོད་རེད་གཅིག་ལྟ་ག་ཡ་ནི་ས་ད། ཡ་ད་ང་ཚོ་འོ་འདི་གསུམ་ནང་ལོགས་ལ་ད་དེ་གས་ཆ་ཚང་ཕུལ་མ་རེད། ད་འདི་གང་གང་ལ་མེད་པས་གཅིན་པ་དང་འདི་གང་གང་ལ་སྲན་མ་ནང་བཞིན་རྡོག་རྡོག་ཆུང་ཆུང་ཞིག་ཡོད་རེད། འདི་ཧ་གོ་ཡོད་པས། ཡང་ཁ་ཤས་ཤེས་ཀྱི་མ་རེད། འདི་གང་སྲན་མ་རྡོག་རྡོག་ཆུང་ཆུང་ཞིག་ཡོད་རེད། འདི་ངས་ཤེས་མགྱོགས་ས་དེ་ཧ་གོ་སོང་ངས། ཧ་གོ་ཡོད་ན་ཨང་ཀི་666་ནེམ་ད་ཡང་ཧ་གོ་མ་རེད་ཁ་ཤས། གཅིན་པ་དང་འདི་ཨོ་ཁུང་དང་ཟེར་འདི་གཅིན་པ་དང་ཟེར་འདིའི་སྒང་ལ་སྲན་མ་ནང་བཞིན་རྡོག་རྡོག་ཆུང་ཆུང་ཞིག་ཡོད་རེད། འདི་ཧ་གོ་ཡོད་པས། ཧ་གོ་ཡོད་ན་ཨང་ཀི་666་ནེམ་ད། བརླག་བཞག་ས་བརླག་ཡ་འོ་མ་ད་ངས་ལ་ང་དེ་བཤད་ཟེར་བ་ངས་བཤད་འོ་དེ་ནས་རང་ཡིན་ད། འོ་ཡ་ཧ་གོ་འདུག་ཨ། དེ་ཡིན་ན་ང་ཚོ་བུ་མོ་ཚོར་སྣང་སླེབས་ཐུབ་ཨ་ས་ཅི་རེད། ད་ཅོ་རང་ག་འདྲས་ཚོར་སྣང་སྤྲད་འོ་རེད་ཟེར་ན་ཨ། རང་ལག་པ་དེ་གཉིས་གཉིས་གཙང་མ་འཁྲུད། འོ་ཡ་མི་ཤེས་མིའི་བུ་མོ་གཉེན་ག་རྒྱབ་རང་ལས་འོ་ཡ་ཅིག་ཅིག་ད་དྲི་མ་འཚུབ་འཚུབ་ཉར་ཞིག་དེ། ཨ་རང་གཙང་མ་འཁྲུད། ཨ་ཅེ་གཙང་མ་འཁྲུད། ད་དེའི་སྒང་ཨ་འདྲས་ནེམ་ཤུགས་ཆེན་པོ་འདྲ་བྱས་འོ་མ་རེད། ཁོ་ཤུགས་ཤུགས་ཆེན་པོ་མགྱོགས་པོ་འདྲ་ཁ་ཤས་ཡོད་པ་མགྱོགས་པོ་དཔེ་སག་ར་འདྲ་བྱས་དགོས། ལག་པས་ག་ལེ་ག་ལེ་ཨ་འདྲས་ཕུལ། སྐར་མ་5། ཡང་ན་སྐར་མ་3་ད་ལག་པས་ཕུལ་བྱས་སྐར་མ་3་སྐར་མ་2་ཙམ་འདྲ་ཕུལ། མི་བུ་མོ་ཚོར་སྣང་གཞི་ནས་སླེབས་རེད། ཁ་སྐད་ཀྱིས་ད་ངས་ཁྱོད་ཚོ་ཁ་སྐད་སའི་ས་ཆ་གསུམ་ལབ་སོང་ཨ། དེ་གས་ཁ་སྐད་ཀྱིས་དེ་ནས་ལག་པ་ག་ས་ག་ལ་ཕུལ། རྒྱབ་ལོགས་དེ་གང་ག་ལེ་ག་ལེ་ཕུལ་བྱས་སྐར་མ་2་ནས་3་བར་འདྲ་ཕུལ་གནང་དང་། འོ་ཡ་བུ་མོ་འདི་ཚོར་སྣང་སླེབས་ཐུབ་པ་གཏན་འཁེལ་རེད་ཨ། གཏན་འཁེལ། འོ་ཡ་ད་ངས་ཁྱོད་ཚོ་ཆ་ཚང་ལབ་ཚར་སོང་། ཁ་སྐད་ས་གི་ས་ཆ་གསུམ། ལག་པ་ཐུག་ས་གི་ས་ཆ་གསུམ། ཁྱོན་བསྡོམས་པའི་དྲག་རྩལ་དྲུག་ཙམ་ལབ་ཚར་ཨ། དྲག་རྩལ་དྲུག་ཙམ་ལབ་ཚར། ད་ངས་མུ་མཐུད་ནས་ཅིག་བཤད་ཡ་ཡོད། ད་དྲག་རྩལ་དྲུག་དེ་ལབ་ཚར་དུས་ཙམ་པ། ཁྱེད་རང་ལ་དྲག་རྩལ་གཅིག་རང་གཅིག་དགོས་རེད། ཁྱེད་རང་དྲག་རྩལ་ག་རེ་དགོས་རེད་ཟེར་ན། ངང་ལག་འདི་ལ་དུས་ཚོད་དགོས་རེད། དུས་ཚོད། ད་རང་དུས་ཚོད་ངས་བསྡད་ལྟོས་ཨ། དྲག་རྩལ་དྲུག་འདི་ངས་ཁ་ནས་ལབ་ནས་ལས་སྐར་མ་6་ཙམ་ཕྱིན་སོང་ཨ། སྐར་མ་6་རེད། 9་ཕྱིན་ཤག་སྐར་མ་9་ཕྱིན་ཤག་ད་རང་དངོས་གནས་བྱས་དགོས་ན་སྐར་མ་10་12་ཙམ་འགྲོ་གི་རེད་པ། ཡོད་རེད་བྱས། ཁ་སྐད་དགོས་ན་ཅོ་ཨར་ཏིང་ཨར་ཏིང་ཡང་མེད་འགྱོ། མི་བུ་མོ་སྐྱིབ་ཤེས་ཧོར་སོ། མི་བུ་མོ་འོ་དེ་ཧོར་རློམ་པ་ཆགས། སོ་སོ་ནང་ལོགས་དཀྲུག་དགོས་དུས་ཙམ་པ་སྐར་མ་5་སྐར་མ་3་སྐར་མ་2་སྐར་མ་1་སྐར་མ་8་བསྡད་བྱས་བསྡད་ཡོད་རེད། ཨ་འདྲ་བྱས་ན་འཇོན་ཐང་གང་བྱས་ཡོད་མ་རེད། གོ་བྱུང་ང་། རྒྱལ་སྲས་ལེའུ་18་ལ་ཚྭ་མེད་ན་ཕན་ཐོགས་མེད། པ་གི་པག་ཙི་སྟོད་ཐུང་ཆེན་པོ་དེ་ན་པ་གི་པག་ཙི་སྤྲད། པ་གི་དེ་གས་སྤྲད། དེ་ནང་ལོགས་སྒོར་མོ་གཅིག་མི་སྤྲད་མི་ཐུབ། སྒོར་མོ་གཅིག་མོ་ཙི་གཅིག་མི་བླུག་མི་ཐུབ། ཕན་གར་ཐོགས་དོ། དེ་དང་གཅིག་པ་རེད། གོ་བྱུང་ང་། འོ་ཡ་ཁྱེད་རང་ཐབས་ཤེས་ཤེས་པ་བྱས། སོ་སོ་ལ། འཇོན་ཐང་། ད་འཇོན་ཐང་རིང་པོ་གས་དགོས་མ་རེད། ཞིབ་ཅིག་དགོས་མ། དུས་ཚོད་དེ་ཡོད་པ་ཞིག་དང་བརྙན་དང་པོ། འོ་རེད་པ། མི་བུ་མོ་སྐྱིབ་ཤང་བཟོས། ཨ་ནི་རང་རྒྱབ་ལོགས་ཁ་སྐྱེལ་བྱས་བསྡད་ཡོད་མ། ད་ཤ་དང་ཤ་དུང་གུ་རྒྱག་རེད་པ། དུང་གུ་རྒྱབ་བྱས་སྐར་མ་2-3་དུང་གུ་རྒྱབ་བྱས་བསྡད་རེད་མི་ཁ་ཤས། ད་ང་ཚོ་ཚུལ་ག་རེ། རང་རྒྱལ་སྲས་ལེའུ་18་ནང་གི་ཚྭ་དེ་དགུ་ཉིད་འཕྲོད་པ་དུས་ཚོད་དེ། རྒྱལ་སྲས་ལེའུ་18་ནང་གི་ཚྭ་དེ་དགུ་ཉིད་འཕྲོད་པ་དུས་ཚོད་འདི་ཕ་སྐར་མ། དུས་ཚོད་རིང་ཙམ་ཅིག་10་ཡིན་ནའི་འདྲ། 15་ཡིན་ནའི་འདྲ། སྐར་མ་20་ཡིན་ནའི་འདྲ། འོ་ཡ་ཨ་འདྲས་དགུ་ཉིད་འཕྲོད་མགྱོགས་ཡོད་ན་ཨང་ཀི་666་སྣེམ་གནང་དང་། འོ་ཡ་ཨང་ཀི་666་སྣེམ་གནང་དང་། དེ་ནས་ངས་གཤམ་ལ་ག་རེ་བཤད་མཁན་ཡིན་ཟེར་ན། སྐྱེས་པའི་དབང་པོ་བཟོ་ལྟ་མི་འདྲ་ལ་ལུས་འབྲེལ་གྱི་བཟོ་ལྟ་མི་འདྲ། འོ་ངས་ཁྱོད་ཚོ་ལབ་ཡག་ཡིན། ངས་ནམ་མ་ཁྱོད་ཚོ་འདི་ལབ་ཤོག་ཨ། དུས་ཚོད་མ་འདང་ངས་ཨང་ཀི་666་སྣེམ་ཨ། དེ་ནས་ངས་འདི་ལབ་མཁན་ཡིན། ངས་ནམ་མ། 你自己男朋友，对不起，我分手了，就是因为他དུས་ཚོད་ཐུང་དྲགས་བྱས་ང་分手བྱས། འོ་ཡ། 就是这么简单啊，分手བྱས་རང་རུ་བཟོས་སུ་བཟོ་མི་འདུག་ནི། ཡ། དངོས་གནས་སུས་ད་分手བྱས་ཙང་上次ང་ཚིག་འོག་འདུག་འདུག་ཚིག་འོག་བཏགས་མེད། ག་རེ་ཡིན་ཟེར་ན་ཁོ་དུས་ཚོད་ཐུང་དྲགས་བྱས་བཟོས་ལབ་དེ་བཟོ་མི་འདུག་བསྡད་ཀྱི་དེ། འོ་ཡ། ད་དུས་ཚོད་སྐར་མ་15་བཟོ་ནུས་བྱུང་ན་ཨང་ཀི་666་ནས་ཨ། མི་ག་ཚོད་དོ། གཅིག་གཉིས་གསུམ་བཞི་ལྔ། དྲུག་མི་དྲུག་མ་ཤོར་མ་རེད་ཁོང་ཚོ། ནེམ་ཤོག་ཨ། མི་དྲུག་བྱས། དོན་དག་ཡོད་པས་དུས་ཚོད་སྐར་མ་15་དུས་ཚོད་ཕར་རིང་བཏང་ག་ཤོག་དེ་ནས་ངས་མུ་མཐུད་ནས་ལུས་འབྲེལ་བཟོ་ལྟ་ལབ་ཡོང་གོ་ཨ། ད་ཁྱོད་ཚོ་འདྲས་ཨང་ཀི་666་མ་ནས་མ་བཟོས་ན་ད་ངས་ཁ་ན་ན་བུ་དུ་ལབ་ནས་ལས་ཁྱོད་ཚོ་ལ་དགུ་ཅོག་ཧོར་བཏང་གི་མི་འདུག་ཨ། ངས་ལ་ལབ་ཤོག་འོ་ཡ། དྲུག་བྱས། བདུན་བྱས། བརྒྱད་བྱས། དགུ་བྱས། དོན་དག་ཡོད་པས། དོན་དག་ཡོད་པས། དགུ་བྱས། 10་བྱས། དོན་དག་ཡོད་པས། ཨང་ཀི་666་ནེམ་ངས་10། 11་བྱས། 11། 11། 11། དུས་ཚོད་རིང་བཏང་མཁན་མི་11་མ་ཞིག་མེད་པས། 11་ནེམ་ཤོག་ཨ། ཨང་ཀི་666། སོ་སོ་འཇོན་ཐང་མེད་ན་མིའི་བུ་མོ་གཡུག་པར་ལྟ། ང་ནང་བཞིན། 11། 12། 13། 14། 14་བྱས། མི་14་འདུག་ཨ། 15། འོ་ཡ། མི་15་བྱས། ད་15་མ་ཤོར་མ། 15། 16། 17། 18། 20་ཐམ་འདུག་ཨ། ཡང་འདྲ་ཡིན་ད། ཨ་ནི་ངས་གཤམ་ལ་ག་རེ་ལབ་མཁན་ཡིན་ཟེར་ན། ང་ཚོ་སྐྱེས་པའི་དབང་པོ་བཟོ་ལྟ་མི་འདྲ་ལ། འོ་ཡ། ཁ་ཤས་འདྲ་རེད་པ། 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 འོ་སྐྱེས་པའི་དབང་པོ་བཟོ་ལྟ་ལ་མི་འདྲ། ལུས་འབྲེལ་བཟོ་ལྟ་ཞིག་མི་འདྲ་ཞིག་ལབ་མཁན་ཡིན། ད་ངས་ལ་དེ་གོང་ལ་ང་ཚོ་དུས་ཚོད་ཐུང་དྲགས་མཁན་མི་ཨང་ཀི་666་ནེམ་མཁན་མི་20་ངས་ལ་ངས་སྐད་འཕྲིན་འདི་སྡོམ་ཚར་བཞག་དེ་ནས་འོ་ཡ། སྡོམ་ཚར་ན་ཨང་ཀི་དང་པོ་ནེམ་ཚར་ན་ངས་དེ་ཏག་ཏག་མི་20་ཁེངས་ན་ཨ་ངས་ཁྱོད་ཚོ་ལ་འོ་ཡ་མུ་མཐུད་ནས། ལུས་འབྲེལ་བཟོ་ལྟ་ལབ་ཡ་ཡིན། ཡ་ད་ངས་དང་པོ་ང་ཚོ་ད་གིན་དུས་ཚོད་ཐུང་དྲགས་ཡིན། མི་20་ངས་སྐད་འཕྲིན་ཡར་སྡོམ་ཤོག་ཨ། སྡོམ་ཚར་ན་ཨང་ཀི་དང་པོ་གཡུག་ཤོག་ཨ། དེ་ནས་ངས་ཁ་པར་ནང་ལྟ་གིན་ད་སྐད་འཕྲིན་སྡོམ་ཡོད་མེད་དེ། སྐད་འཕྲིན་ཨང་གྲངས། 186 8919 2958། 186 8919 2958། 186 2958། 186 8919 2958། སྡོམ་ཚར་ན་ཨང་ཀི་དང་པོ་གཡུག་ཤོག་ཨ། 186 8919 2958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 ། འོ་ཡ་མི་ལྔ་གིས་བསྡོམས་ཚར་སོང་ཨ། ད་དུང་མི་15མགྱོགས་སོང་ད། དུས་ཚོད་གཏོང་དྲགས་ངས་མི་15ས་བསྡོམས་ཚར་ན་ང་ལ་ཀུན་ད། སྐད་འཕྲིན་ཨང་གྲངས། 18689192958། ང་མིག་ཕར་ཚུར་ལྟ་གི་འདུག་བ། ག་རེ་ཡིན་ཟེར་ན་ཁ་པར་དེ་ཡོད། སྐད་འཕྲིན་སྡོམ་ཡ་ཁ་པར་དེ་བྱས། འབྲི་པོ་བྱས་ཁ་པར་དེ་བྱས། མིག་ཕར་ཚུར་ལྟ་གི་ཡོད་རེད། འོ་ཡ་སྐད་འཕྲིན་ཨང་གྲངས། 18689192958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 ། འོ་ཡ་ད་དུང་མུ་མཐུད་ནས་མི་10གིས་བསྡོམས་ཚར་ན། འོ་ཡ་ཨ་ནི་ངས་ཁྱོད་ཚོ་མུ་མཐུད་ལ་སྐྱེས་པའི་དབང་པོ་བཟོ་ལྟ་མི་འདྲ་ལ་ལུས་འབྲེལ་བཟོ་ལྟ་དེ་འོ་ཡ་གཤམ་ལ་བསླབ་ཡག་དེ་དེ་ཡིན་ད། ཡང་ན་ཁྱོད་ཚོ་དུས་ཚོད་གཏོང་དྲགས་ངས་མགྱོགས་སྐད་འཕྲིན་བསྡོམས་ཚར་བྱེད་ཨ། སྐད་འཕྲིན་ཨང་གྲངས། 18689192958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 ། ཁྱོད་ཚོ་མ་བསྡོམས་རེད་པ། དུས་ཚོད་ཐུང་ཐུང་དེ་གས་མ་བསྡོམས་རེད་པ། ང་དེ་ཀློག་བྱས་བསྡད་ཡ་ཤག 176 མུ་མཐུད་ནས་མི་ལྔ་གིས་བསྡོམས་ཚར་བྱེད་ཨ། 18689192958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 ། འོ་ཡ། ད་གཤམ་ལ་ག་རེ་ལབ་ཉན་ཡིན་ཟེར་ན་ང་ཚོ་སྐྱེས་པའི་དབང་པོ་བཟོ་ལྟ་མི་འདྲ་ལ་ལུས་འབྲེལ་གྱི་བཟོ་ལྟ་མི་འདྲ་ཞིག་ཡོད་རེད་ཨ། ད་དེ་ངས་རྡོག་ཐོས་ནས་མ་བཤད་རེད། མ་གཞི་དངོས་གནས་ངས་དེ་ཧྲི་ཧྥན་གས་བྱེད་ཐུབ་མ་ད། ད་ཁྱོད་ཚོ་ཧ་གོ་སྙིང་བྲོད་ན་འོ་ཡ་ང་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་བྱས་ཨང་ཀི་6666སྣེམ་རོགས། ཡང་ང་ཚོ་གྲུ་པོ་ཅི་ན་མི་ཡང་ཆེ་ག་ཚོད་བརླག་ཚར་ར། འོ་ཡ་ཨང་ཀི་6666མ་སྣེམ་ད་ཡང་མི་ཡ་ཚ་དུས་ཙམ་པ་ཡང་ངས་ད་ལབ་གི་རེད་ཨ། ཡ། འོ་ཡ་ལུས་འབྲེལ་བཟོ་ལྟ་དེ་ཤེས་སྙིང་བྲོད་ན་ཨང་ཀི་6666སྣེམ་རོགས། ངེད་ལ་ཨང་ཀི་6666མ་སྣེམ་ཤོག་ཨ། ངས་ལབ་གི་རེད། ངེད་ལ་སྣེམ་ཤོག་ཨ། མི་ཡ་ཛ་ས་ད་ངས་ལམ་སང་ལབ་ཡོང་གོ་ཡོང་གོ་ཨ། ཞིབ་ཅིག་བལྟས་སོང་ཨ། ཁོང་ཚོ་སྟོང་པ་སྟོང་རྐྱང་རེད། མདུན་དེ་ཡི་གེ་ལས་སོ། ཉ། རྒྱབ་སྐྱོར་བྱེད་ཐུབ་ན་ཨང་ཀི་6666མ་སྣེམ་ཤོག་ཨ། གསར་པ་ལེན་རྒྱུ། གསར་པ་ལེན་རྒྱུ་ཁམས་བཟང་ཨ། འོ་ཡ། གསར་པ་ལེན་རྒྱུ་ང་ཚོ་འདི་ནང་ལོགས་འདི་ག་རེ་ལུས་འབྲེལ་སྐོར་ཤེས་ཡོད་རེད་གོ་སོང་ཨ། འོ་ཡ། ད་ང་གཤམ་ལ་ཀུན་ད། ད་ང་ཚོ་སྐྱེས་པའི་དབང་པོ་དེ་ཡར་ལངས་ཚར་བའི་རྣམ་པའི་འོག་ལ་མི་འདྲ་འདྲ་གི་མི་འདུག་ཨ། ཁ་ཤས་ཡར་ལངས་སོང་དུས་ཙམ་པ་མགོ་དེ་པས་ཨ་འདྲས་སྐོར་ལངས་བསྡད་འགྱོ། ཐེ་ཧྭ་པ་ལ་ཨ་འདྲས་བཙུགས་བསྡད་འགྱོ་ནང་བཞིན་ཨ་འདྲས་ལངས་བསྡད་འགྱོ་རེད། ཁ་ཤས་ནི་ལངས་ཚར་ནས་ལ་དོན་དག་གུ་གུ་ལས་བྱས་བསྡད་འགྱོ་ཨ་འདྲས་འདུག་ཨ། ཁ་ཤས་ལངས་ཚར་ན་ཁོ་ཨ་འདྲས་ཡང་ཨ་འདྲས་བྱས་བསྡད་འགྱོ་ཨ་འདྲས་འདུག་ཨ། འོ་མ་འདྲ་ཡོད་རེད། ཁ་ཤས་ཨ་འདྲས་བྱས། ཁ་ཤས་ཨ་འདྲས་བྱས། ཁ་ཤས་ཨ་འདྲས་མ་གུ་གུ་བྱས་ཡོད་རེད། ད་འདི་གསུམ་ལ་ལུས་འབྲེལ་བཟོ་ལྟ་འབྲེལ་བ་མ་རེད། ད་ངས་དང་པོ་ང་ཚོ་རྒྱུན་ལྡན་གྱི་སྤུ་གུ་འོ་ཡ་མང་ཆེ་ཨ་འདྲས་བསྡད་དེ་ངས་ཨ་འདྲས་ཆོག་ཏུ་འདུག་ཨ། ཁྱོད་ཚོ་སྐྱེས་པའི་དབང་པོ་བཟོ་ལྟ་དེ་ཨ་འདྲས་བྱས་བསྡད་འགྱོ་ཡོད་པས། ཡོད་ན་ཨང་ཀི་དང་པོ་སྣེམ་ད། ཡིན་བས་འདི་ག་རེ་ཟེར་ན་ལུས་འབྲེལ་དང་པོ་དེ་རེད་པ། ལུས་འབྲེལ་བཟོ་ལྟ་དང་པོ་དེ། སྐྱེས་པའི་དབང་པོ་བཟོ་ལྟ་དང་པོ་དེ། ཁྱོད་ཚོའི་སྐྱེས་པའི་དབང་པོ་བཟོ་ལྟ་དེ་དང་གཅིག་པ་གཅིག་རྐྱང་ཡོད་འགྱོ་ཡོད་པས། མ་ཡར་ལངས་ཚར་ནས་དོན་དག་གུ་གུ་ལས་བྱས་བསྡད་འགྱོ་ཡོད་ན་ཨང་ཀི་དང་པོ་སྣེམ་ཤོག་ཨ། ཡོད་ན་ཨང་ཀི་དང་པོ་སྣེམ་ཤོག་ཡ། སྣེམ་ཤོག་ད། མེད་པས། མི་གཅིག་མི་ཤོར་མ་རེད། མི་གཉིས་མི་གསུམ། ལབ་ཤོག་ཨ། སྐྱེས་པའི་དབང་པོ་ཡར་ལངས་ཚར་དུས་ཙམ་པ་མཁྲེགས་པོ་ཆགས་ཚར་དུས་ཙམ་པ་ཨ་འདྲས་བྱས་བསྡད་འགྱོ་ཡོད་པས། ཨ་འདྲས་ལ་ཨ་ནི་ང་ཚོ་ལུས་འབྲེལ་བཟོ་ལྟ་དེ་ག་འདྲ་ཡིན་མེད་ངས་ལབ་ཡོང་གོ་ཨ། འདི་དྲག་པོ་རུ་འདུག་ག་དེ་དུས་ད། འདུག་ག་སྣེམ་ཤོག་ཨ། འོ་ཡ། སྐྱེས་པའི་དབང་པོ་ཨ་འདྲས་གུ་གུ་བྱས་བསྡད་འགྱོ། སྐྱེས་པའི་དབང་པོ་དེ་ལ་ལུས་འབྲེལ་བཟོ་ལྟ་དེ་ལེམ་ཞུས་ག་རེ་ཡིན་ཟེར་ཁོ་གུ་གུ་བྱས་ཡོད་རེད་པ། རང་ཨ་འདྲས་མ་ཞིག་འཛུལ་ཐུབ་ཡོད་མ་རེད། འོག་ནས་ཡ་ཨ་འདྲས། རྒྱུན་ལྡན་གྱི་ལུས་འབྲེལ་བཟོ་ལྟ་དེ་རང་དེ་རེད། ག་རེ་ཟེར་ན། ང་ཚོ་ཨ་ཅེ་དེ་འོག་དེ་མར་བྱས་མར་ཉལ། རྐང་པ་དེ་ཡར་བྱས་བྱས་བྱས། ཨ་མཆོག་རང་སྒང་ལ་ཡར་ལུས་འབྲེལ་བྱ་གི་ལུས་འབྲེལ་བཟོ་ལྟ་ཞིག་མེད་པས། འོ་དེ་ཡིན་པ་ཆ་བཞག་བྱས་ན་སྐྱེས་པའི་དབང་པོ་ཨ་འདྲས་ལ་ལེམ་ཞུས་ཤག་གོ་སོང་ང་། ཨ་འདྲས་ལ་ལེམ་ཞུས། ད་གཤམ་ལ་ཡང་ང་ཚོ་སྐྱེས་པའི་དབང་པོ་བཟོ་ལྟ་ཨ་འདྲས་བྱས་བསྡད་འགྱོ་ཡོད་པས། འདི་རང་གི་རྐང་པ། ད་འདི་རང་གི་གྲོད་ཁོག་ཡིན་པ་བྱས། གྲོད་ཁོག་ཡིན་པ་བྱས། ཡར་ལངས་སོང་དུས་ཙམ་པ་ཨ་འདྲས་ཡར། གནམ་ཡར་ཨ་འདྲས་བཀྱག་བསྡད་འགྱོ་འདྲ་ཡོད་པས། ཡོད་ན་ད་ང་ཚོ་འདི་བཟོ་ལྟ་གཉིས་པ་དེ་རེད་པ། ཡ་ཨང་ཀི་གཉིས་པ་སྣེམ་ཤོག་ད། སྐྱེས་པའི་དབང་པོ་ཡར་ལངས་སོང་དུས་ཙམ་པ་ཨ་འདྲས་ཁོ་རང་ལངས་བསྡད་འགྱོ་ཡོད་ན་ཨང་ཀི་གཉིས་པ་སྣེམ་ཤོག་ད། ཨ་འདྲས་ཁོ་རང་ལངས་བསྡད་འགྱོ་འདི། ལྟོས་ཨ་ཀོ། ཨ་འདྲས་ཁོ་རང་ལངས་བསྡད་འགྱོ་ཁོ་ཚོ། འོ་ཡ་ཨང་ཀི་གཉིས་པ་སྣེམ་ཤོག་ད། སྐྱེས་པའི་དབང་པོ་འདྲེ་ཁོ་ལངས་བསྡད་མགྱོགས་ཡོད་ན་ཨང་ཀི་གཉིས་པ་ནེམ་ཤོག་ཨ། མགྱོགས་སེ་ན། འོ་ཡ། ནེམ་ཤོག་ཨ། ནེམ་ཤོག་སྐྱེས་པའི་དབང་པོ་བས་ཁོ་ར་འདྲེ་ཙོག་ཙོག་ད་དེ་རེད་འདུག་བ། ཞིབ་ཅི་བྱེད་ད་རེད་གི་ད་སིས། འདྲེ་ཁོ་ར་ཙོག་ཙོག་ལངས་འདི་ཡོད། འོ་ཡ། དེ་ཡིན་ན་ཁྱོད་ཚོ་དགའ་ཤོས་བྱས། ཁྱོད་ཚོ་དཀའ་ལས་ཁག་གི་མ་རེད། དོན་དག་སྐྱིད་པོ་ཡོད་མགྱོགས་གི་ལུས་འབྲེལ་བཟོ་ལྟ་དེ་རེད། ག་རེ་ཡིན་ཟེར་ན་ད་ཁྱེད་རང་འདྲེ་ཟེར་ཡ་ལངས་གི་ཡོད་རེད་པ། བུ་མོའི་ཨོ་ཁུང་དེ་ཐད་ཀར་ཡར་འཛུལ་ཆོག་ཆོག་རེད་པ། ལུས་འབྲེལ་བཟོ་ལྟ་དེ་རང་མ། འདྲེས་མ་ཉེ་སྐྱིབ་ཤང་བྱེད་ཡ་ཤོག་ལབ། བུ་མོ་དེ་རང་གི་གཟུགས་པོའི་སྒང་ཡར་འཛེགས་བྱས་འདྲེ་ལུས་འབྲེལ་བཟོ་ལྟ་ཞིག་མེད་པས། འོ་དེ་རེད་ཨ། བུ་མོའི་སྒང་ལ་ཡར་འཛེགས་ཡར་མར་འགུལ་སྐྱོད་བཏང་གི་དེ་ལུས་འབྲེལ་བཟོ་ལྟ་དེ་སྐྱེས་པའི་དབང་པོ་འདྲེ་ལ་ལེམ་ཞུན་བཞག་ད་ཧ་གོ་སོང་ཨ། ད་གཤམ་ལ་ག་རེ་ལབ་ཉན་ཡིན་ཟེར་ན་ཡང་སྐྱེས་པའི་དབང་པོ་འདྲེས་ལངས་བསྡད་ཀྱི་ཡོད་པ། འདྲེས་ཟེར་ཡ། འདྲེས་ཟེར་ཡ་ལངས་བསྡད་ཀྱི་ཡོད་པས། གུག་གུག་འདྲེས་བྱས་བསྡད་ཀྱི་ཡོད། འདྲེས་དེ་ལུས་འབྲེལ་བཟོ་ལྟ་གསུམ་པོ་དེ་རེད་ཨ། ལུས་འབྲེལ་བཟོ་ལྟ་འདྲེས་ཟེར་ཡ། གནམ་ནས་ལས་བཀྱག་བསྡད་ཀྱི་ཡོད། འདྲེས་ཡོད་ན་འོ་ཡ་ཨང་ཀི་གསུམ་པ་ནེམ་རོགས། ད་ང་ཚོ་སྐྱེས་པའི་དབང་པོ་ལུས་འབྲེལ་བཟོ་ལྟ་མི་འདྲ་ལ། ལུས་འབྲེལ་བཟོ་ལྟ་མི་འདྲ། སྐྱེས་པའི་དབང་པོ་མི་འདྲ་ལུས་འབྲེལ་བཟོ་ལྟ་མི་འདྲ་ལབ་དགོས་རེད་པ། འདི་ཡིན་ན་གསུམ་པ་དེ་ཡིན། ད་རང་སྐྱེས་པའི་དབང་པོ་བཟོ་ལྟ་འདྲེས་ཅིག་ཡོད་ན་འོ་ཡ་ཨང་ཀི་གསུམ་པ་ནེམ་ཤོག་ཨ། དེ་ཡིན་པ་དེའི་ལུས་འབྲེལ་བཟོ་ལྟ་དེ་ནི། ཁྱོད་ཚོ་སྐྱེས་པ་ལས་ནང་མ་རེད། རྒས་པ་ལས་ནང་མ་རེད། སྤྲོ་སྣང་འཁོར་ལྡན་པའི་ལུས་འབྲེལ་བཟོ་ལྟ་ཁྱོད་ཚོ་དགའ་ཤོས་བྱ་དེ་རེད། ཡང་བརྙན་དང་པོ་འདྲེས་ཡོད་མགྱོགས་ཡོད་ན་ཨང་ཀི་གསུམ་པ་ནེམ་ཤོག་གསུམ་པ་ནེམ་ཤོག་ཨ། ནེམ་ཤོག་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 མགྱོགས་ན་མགྱོགས་མགྱོགས། ནེམ་ཤོག་ཨ། ཕ་ཤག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 ་མ་ནེམ་ཤོག་ད་ཁོང་ཚོ། ཨོ་ཙི་དེ་སྒུག་བྱེད་བསྡད་ཡོད་དོ་ཁོང་ཚོ། ཨོ་ཡ། ད་སྐྱེས་པའི་དབང་པོ་བཟོ་ལྟ་འདི་ལ་ལེམ་ཞུ་བྱས་ག་རེ་ཟེར་ན་ཁོ་མགོ་ཨ་འདྲས་བཀྱག་དུས་ཡོད་རེད་པ། ཨ་ཙི་དབུ་ཨ་འདྲས་ཡིན་དུས་ཟེར་བ་ཁོ་མགོ་དེ་ཨ་འདྲས་ཡར་བཀྱག་དུས་ཟེར་བ། ཚོར་སྣང་ཆ་ཚང་མགོ་ཡོད་དེ་ལས་ཨ་འདྲས་ཡར་བྱེད་དུས་སྐྱིད་ཡོད་རེད། ག་རེ་ཟེར་ན་ལུས་འབྲེལ་བཟོ་ལྟ་དེ་བུ་མོའི་རྐུབ་དེ་རང་བསྟན་རང་གི་རྒྱབ་ལོགས་ནས་ལུས་འབྲེལ་བྱས་ག་ལུས་འབྲེལ་བཟོ་ལྟ་དེ་ཧ་གོ་ཡོད་པས། ད་འདི་ཁྱོད་ཚོ་དགའ་ཤོས་བྱས་རེད། རེད་པས་ཁོང་ཚོ། ཨ་ཅེ་རྐུབ་དེ་རང་བསྟན་རང་གི་རྒྱབ་ལོགས་ནས་འདྲ་བྱེད་དུས་སྐྱེས་པ་ལས་ནང་མ་རེད། རྒས་པ་ལས་ནང་མ་རེད། ཚོར་སྣང་དེ་ནོ་ཤུགས་ཆེ་ལས་འདུག་ཨ། འདྲ་ལུས་འབྲེལ་བཟོ་ལྟ་དེ་དགའ་པོ་ཡོད་ན་ཨང་ཀི་666་ནེམ་ད། ཡོད་པས་ཁོང་ཚོ། ལུས་འབྲེལ་བཟོ་ལྟ་དེ་མང་ཆེ་དགའ་པོ་ཡོད་རེད། དགའ་པོ་ཡོད་ན་ཨང་ཀི་666་ནེམ་ནང་ད། དགའ་པོ་ཡོད་ན་ཨང་ཀི་666་ནེམ་ནང་ད། དགའ་པོ་ཡོད་ན་ཨང་ཀི་666་མ་ནེམ་ཤོག་ཨ། ཨང་ཀི་666་མ་ནེམ་ཤོག་དགའ་པོ་ཡོད་རེད། ངས་ཧ་གོ་ཡོད། ག་རེ་ཡིན་ཟེར་ན་ངས་ཧ་གོ་ཡོད་ཟེར་ཞིག་མེད་པས། འོ་ཡ་རྒྱུ་མཚན་ལབ་མི་འདའ། འོ་ཡ་དེ་ཁྱོད་ཚོས་ཧ་གོ་རུ་བ་མི། འོ་ཡ་ད་དེ་འདི་ལ་སྐྱོན་ཅི་ཡོད་རེད་ཟེར་ན། ལུས་འབྲེལ་བཟོ་ལྟ་ད་ག་རེ་ཡིན་ནའི་བསྟན་ནའི་ལས་ཁྱད་པར་མ་རེད། ད་ཡིན་ནའི་ལས་ང་ཚོ་མང་ཆེ་ཤོས་ལུས་འབྲེལ་ཞུ་དུས་ཙམ་པ་ཁྱོད་གཉིས་གཉིས་ཨེ་འདྲས་ཟེར་ཡ་མ་དར་དུས་ཙམ་པ་དེ་ཨ་ཅེ་ཨུ་ཁུང་རེད་པ། དེ་ཨ་ཅེ་ཨུ་ཁུང་། ཨ་ཅེ་ཨུ་ཁུང་ཡིན་ན་དེ་ཟུར་གྱི་ཤ་དེ་ལ་བརྡར་གྱི་ཡོད་རེད། རང་ཡིན་ན་ཨ་ཅེ་ཨུ་ཁུང་ན་ཡར་འཛུལ་འགྲོ་གི་ཡོད་རེད་པ། འཛུལ་དུས་ཙམ་པ་ཨ་ཅེ་གི་ཤ་རང་གི་དེ་བརྡར་འགྲོ་གི་ཡོད་རེད་པ། ཨ་ནི་ང་ཚོ་སྤུ་གུ་ཁ་ཤས་ག་རེ་དུས་ཚོད་ཐུང་དྲགས་མཁན་འདྲ་ཡིན་ན་ཀླད་ཙི་བརྡར་དང་ལམ་སང་ཤོར་འགྲོ་མཁན། ཀླད་ཙི་འགུལ་སྐྱོད་བཏང་དང་ཤོར་འགྲོ་མཁན། ད་དུས་ཚོད་ཐུང་ཐུང་ཟེར་ན་ག་ཚད་བཟོ་བ་རེད་ཟེར་ན་སྐར་མ་10་འཁོར་སླེབས་མ་ཐུབ་མཁན། སྐར་མ་10་འཁོར་སླེབས་མ་ཐུབ་མཁན་དེ་ལ་དུས་ཚོད་ཐུང་ཐུང་བཟོ་བ་རེད། གོ་བྱུང་ང་། ད་ང་ཚོ་སྐྱོན་ག་རེ་ཡོད་རེད་ཟེར་ན། ཡར་དཀྲུག་ཙི་དཀྲུག་ཙི། དངོས་གནས་ཡིན་ན་ང་ཚོ་ཡར་མར་དཀྲུག་དུས་ཙམ་པ་རང་ལས་ཨ་ཅེའི་ཤ་སྒང་དྲུད། རང་གི་ཤ་དེ་ལས་ཨ་ཅེའི་སྒང་ལ་དྲུད། ཕར་ཚུར་ཚོར་སྣང་སྤྲད་ཡོད་རེད་པ། ཨ་འདྲས་བྱས་བྱས་སྐར་མ་15་20་ཙི་དྲུད་ན་ད་རང་ལས་སྐྱིད་པོ་ཡོད་པ། རང་ཨ་ཅེ་ལས་སྐྱིད་པོ་ཡོད་རེད། ད་ཡིན་ནའི་ལས་ང་ཚོ་སྤུ་གུ་བུ་མང་ཆེ་འདྲ་འདུག་ཨ། སོ་སོ་དྲུད་དྲུད་དྲུད་སོ་སོ་པས་ཤོར་རོགས་བྱས། ཨུ་ཁུང་ནང་ཤོར་ནའི་འདྲ། ཨ་ཅེ་གྲོད་ཁོག་ནང་ཨ་འདྲས་མར་བཏོན་བྱས། ཨོ་ང་ཤོར་རོགས་བྱེད་ཀྱི། གྲོད་ཁོག་སྒང་ཤོར་མཁན་འདྲ་ཆོག་འདུག་པ། ཨ་འདྲས་བྱས་ན་སྐྱིད་པོ་ཡོད་མ་རེད། ད་ང་ཚོ་དྲི་བ་ཅན་ནང་ངས་ཤེས་མགྱོགས་ནང་བཞིན་ཨ་འདྲས་དྲུད་དུས་ཙམ་པ་སྐར་མ་10་འཁོར་སླེབས་མ་ཐུབ་མཁན་མི་ཆ་ཚང་ལོག་གི་ཨང་ཀི་666་ནེམ་ནང་ད། སྐར་མ་10་འཁོར་སླེབས་མ་ཐུབ་མཁན། ད་སྐར་མ་10། དངོས་གནས་ན་སྐར་མ་20་འགོར་ད། ད་ངེད་ལ་སྐར་མ་20་གཡུག་ཤོག་ད། སྐར་མ་10་ནས་15་ཙམ་སླེབས་མ་ཐུབ་མཁན་ངེད་ལ་ཨང་ཀི་666་ནེམ་ནང་ད། སྐར་མ་10་ནས་15་ཙམ་སླེབས་མ་ཐུབ་མཁན་ངའི་མི་ག་ཚོད་འདུག་སྟོན་ད། མི་གཅིག་གཉིས། གསུམ། དོན་དུ་ཡོད་པས་གསུམ་མ་ཤོར་མ་རེད་ཁོང་ཚོ། ཨང་ཀི་666་ནེམ་ཤོག་ཨ། དྲང་པོ་དྲང་བཞག་ཡིན་ད། གསུམ་བྱས་བཞི་བྱས། ལྔ་བྱས། དོན་དུ་ཡོད་པས། ལྔ། ལྔ་བྱས་དྲུག་བྱས། ནེམ་ཤོག་ཨ། དྲུག་བདུན། བརྒྱད། དགུ། 10། 11། དོན་དུ་ཡོད་པས་མི་11་མ་ཤོར་མ་རེད། 11། སྐར་མ་10་སླེབས་མ་ཐུབ་ན་ཕར་དྲང་པོ་བྱེད་ད། ཨ་ཡོ་མཐོང་མྱོང་ཡོད། དོན་དུ་ཁ་ཤས་དེ་ལས་སྡུག་ཁ་རྒྱབ་དང་ཤོར་འགྲོ་མཁན་འདྲ་འཛུལ་སྐོར་འཛུལ་མ་རེད། 11 12་བྱས། ད་ཨ་འདྲས་ག་རེ་ད་མི་12་ལྷག་སོང་ཨ། ད་ཁྱོད་ཚོ་དྲང་པོ་དྲང་བཞག་ཤེས་མི་འདུག་ད་ཁྱོད་ཚོ་ཨ་འདྲས་དུས་ཚོད་ཐུང་ཐུང་དེ་ཕར་དུས་ཚོད་རྒྱང་རིང་ཙི་ཅིག་བཟོ་སྙིང་བྲོ་མགྱོགས་ཡོད་ན། སྐར་མ་15་ཙི་སྐར་མ་10་ཙི་ཨ་འདྲས་སྒུག་སྙིང་བྲོ་མགྱོགས། སྐར་མ་20་ཙི་སྒུག་སྙིང་བྲོ་ན་མུ་མཐུད་ནས་ཨང་ཀི་666་ནེམ། ད་ང་རྒྱབ་ལོག་རྒྱབ་ལོག་ཅིག་རྩིས་ཡིན་ད། དེའི་རྗེས་ལ་ངས་ཁྱོད་ཚོ་ག་རེ་ལབ་དགོས་ཟེར་ན། སྐྱེས་པའི་དབང་པོ་མཁྲེགས་པོ་བྱེད་སྙིང་བྲོ་ན། ནང་ལ་ཅ་ལག་གསུམ། ཚལ་ཁྲང་ནང་ལོགས་ཅ་ལག་གསུམ་དེ་ཉོ་ག་རྒྱུག་ དགོང་དག་རེ་བཞིན་འདྲས་འཐུང་ན་ད་སྐྱེས་པའི་དབང་པོ་མཁྲེགས་རུ་བཏང་ཡག་གི་ངས་ཆུའི་ནང་བསྐོལ་ཡག་གི་ག་རེ་ཅ་ལག་གསུམ་ངས་ངོ་སྤྲོད་བྱེད་ཡོང་གོ་ཨ། གཟུགས་པོ་གནོད་མ་རེད། ག་རེ་ཡིན་ཟེར་ན་རང་འཐུང་མ་འཐུང་འཐུང་བྱས་ཕན་མེད་ནས་ལས་གནོད་གི་མ་རེད། ག་རེ་ཡིན་ཟེར་ཁོ་སྔོ་ཚལ་རེད་པ། འོ་ཡ། ད་ངས་ནམ་མོ་ཁྱོད་ཚོ་དུས་ཚོད་གཏོང་དྲགས་ངས་དེ་གས་ངས་ན་ཨང་ཀི་666མར་མནན་ཤོག་ད། ངས་གཞི་ནས་ལབ་གི་རེད། ངས་ནམ་མོ་ཨང་ཀི་666མར་མནན་བྱས་ངས་ག་རེ་ཡིན་ན་ལབ་ཤོག་དེ་ཡ་མ་ད། མི་ད་20ལྷག་ཙམ་ཡོད་པ་འདྲ། ད་འདྲ་ཡིན་ད་ང་ཚོ་མི་20ལྷག་ཙམ་དུས་ཚོད་ཐུང་ཐུང་བྱས་བསྡད་ཡོད་དོ། ད་ལུས་འབྲེལ་བཟོ་ལྟ་བསླབ་པའི་ཁ་སྐྱེ་ས་བསླབ་པའི་ལག་པ་ཐུག་དགོས་ས་བསླབ་པའི་དུས་ཚོད་རིང་བཏང་གི་ཐབས་ཤེས་ཆུང་ཆུང་ལས་ངས་བསླབ་པའི་ད། རང་སོ་སོ་ལ་ཕན་མ་ཐོགས་ན་ཡོད་མ་རེད། ད་སྐར་མ་15 20 92གྲོན་མགྱོགས་ངས་དང་པོ་ངས་སྐད་འཕྲིན་གཏོང་དེ་ནས་ངས་ཁྱོད་ཚོ་གཤམ་ལ་直播间ནང་འདི་ལབ་གུང་ད་ག་ས་ཆུ་ཁོལ་ནང་ག་རེ་སྦངས་ན་ཁྱེད་རང་རྟག་པར་དགོང་དག་རེ་ཞིག་འདི་འཐུང་བྱས་བསྡད་ན་ཉི་མ་གཅིག་ཁྱེད་རང་སྐྱེས་པའི་དབང་པོ་མཁྲེགས་ཆགས་ཐུབ་ཡག་གི་འཐུང་ཡག་གི་ད་སོ་སོའི་ནང་ལ་བསྐོལ་བྱས་འཐུང་ན་ཕན་ནུས་ཡོད་པ་དེ་ངས་ཁྱོད་ཚོ་མར་ལབ་གོ་ཨ། ངས་དང་པོ་ང་ཚོ་直播间ནང་མི་20དུས་ཚོད་ཐུང་དྲགས་ངས་འདི་གས་ངས་སྐད་འཕྲིན་སྡོམ་སྡོམ་ཚར་ན་ང་གཞི་ནས་直播间ནང་ལབ་གི་ཡིན་ད། མེད་ན་ཨ་ནི་ང་ལབ་གི་མེད་ད་གོ་སོང་ང་། ཡ། ད་སྐད་འཕྲིན་སྡོམ་ཡོད་མེད་ང་རང་མཐོང་གི་ཡོད་རེད་དེ། ངས་མིག་ཕར་ཚུར་འདྲ་ལྟ་གི་འདུག་ཨ། ག་རེ་ཡིན་ཟེར་ན་སྐད་འཕྲིན་ཁ་པར་ངའི་མདུན་དུ་ཡོད་རེད། ངས་དེ་ལབ་ཚར་དུས་དེ་སྐད་འཕྲིན་སྡོམ་འདུག་གས། དེ་གི་ལབ་དུས་སྐད་འཕྲིན་སྡོམ་འདུག་གས་ལྟ་གི་ཡོད་རེད་གོ་སོང་ང་། ཡ། ད་སྐད་འཕྲིན་ཨང་གྲངས་མར་ཀློག་ད། ཁྱོད་ཚོ་ངའི་སྐད་འཕྲིན་སྡོམ་ཤོག་ཨ། སྡོམ་ཚར་ན་ཨང་ཀི་དང་པོ་གཡུག་ཤོག་ཨ། མི་20སྡོམ་ཚར་ན་ཐད་ཀར་ཆུ་ཁོལ་ནང་ལོགས་ག་རེ་འཐུང་ན་ཁྱེད་རང་ཡག་པོ་ཡོད་མེད་དེ་ངས་ལབ་གི་ད། འོ་ཡ། སྐད་འཕྲིན་ཨང་གྲངས། 18689192958། 18689192958། 18689192958། 18691།